རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་ཀྱི་ཡིན། ཐེངས་འདིའི་ལས་རིམ་ལ་བོད་པ་སྲིད་དོན་བཙོན་པ་བློ་བཟང་བསྟན་འཛིན་གློད་གྲོལ་བཏང་བ་བདེན་པ་ཡིན་མིན་དང་། དུས་རབས་སྔོན་མའི་ལོ་རབས་80་པའི་ནང་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རིམ་པ་ཞིག་བྱས་པ་དེའི་འབྱུང་རྐྱེན་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་སྲིད་དོན་བཙོན་པ་ཟུར་པ་དགའ་ལྡན་གྲྭ་ཕག་གྲུ་ལགས་དང་། ད་ག་ནང་བཞིན་ཨ་མི་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་སྲིད་དོན་བཙོན་པ་ཟུར་པ་ཚེ་སྨོན་གླིང་སྤེན་པ་ལགས་མཉམ་ཞུགས་གནང་གི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལ་ཞབས་སོར་འཁོད་དེ་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་དང་། བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་འགའ་ཞིག་རྒྱ་ནག་གི་བཙོན་ཁང་གི་ནང་ལ་ལོ་མང་སྡུག་སྦྱོང་མནར་གཅོད་ཀྱི་བཙན་གནོན་གྱི་འོག་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས། རྒྱ་ནག་གིས་མངའ་ཁུལ་གྱི་ནང་ལ་དབང་ཤུགས་རྒྱ་སྐྱེད་བྱེད་ཐབས་ཀྱི་ཆ་ཤས་སུ་ཨ་མི་རི་ཀའི་ཕྱི་སྲིད་དང་བདེ་སྲུང་གི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོ་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལ་ཞབས་སོར་འཁོད་དེ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་5་པའི་ཚེས་26་རེས་གཟའ་ཟླ་བའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་བྱང་ཤར་མཚོ་ཁའི་མངའ་སྡེ་མེ་རི་ལན་གྱི་མཐོ་རིམ་གཙུག་ལག་སློབ་གྲྭས་ཇི་ལྟར་གདན་ཞུ་གསོལ་འདེབས་ལྟར་ཞབས་སོར་འཁོད་པའི་སྐབས་ལ། རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་རྣམས་དང་ཕྱི་རྒྱལ་གྱི་མི་རིགས་བཅས་ཀྱིས་ཕེབས་བསུར་བཅར་ཡོད་པ་དང་། ས་གནས་བོད་མིའི་སློབ་ཕྲུག་དང་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རེས་ཀྱི་མཛད་འཕྲིན་དེ་དག་ལྷུན་གྱིས་གྲུབ་པའི་རྟེན་འབྲེལ་གྱི་ཆེད་དུ་སྲོལ་རྒྱུན་གྱི་རྒྱན་འཕྱོར་སྤྲས་ཏེ་དགྱེས་གཞས་འཁྲབ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་བཞུགས་མགྲོན་ཁང་དུ་གདན་འདྲེན་ཞུས་པའི་རྗེས་སུ་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ལ་ཆིབས་བསྒྱུར་འདིའི་དུས་རིང་ལ། Thank you. Thank you very much. ཐོག་མར་ཉི་མ་དང་པོ་དེ་ལ་མེ་རི་ལན་མངའ་སྡེའི་མཐོ་རིམ་གཙུག་ལག་སློབ་གྲྭའི་ནང་ལ་བྱམས་བརྩེ་བརྒྱུད་ནས་ཞི་བདེ་བསྐྲུན་ཐབས་ཀྱི་སྐོར་དང་། ཉིན་རྒྱབ་ཏུ་སུ་ཧྥི་ཨི་ཛམ་དང་ནང་པའི་ཆོས་ཀྱི་འབྲེལ་བའི་སྐོར་ལ་གསུང་བཤད་གནང་གི་ཡོད་པ་རེད། Respect all religions and also respect non-believer. དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་9་ཉིན་མོ་ཨ་མི་རི་ཀའི་ནུབ་བྱང་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་པོར་ཊི་ལེན་དུ་ཆིབས་བསྒྱུར་གནང་གི་ཡོད་པ་དང་། All religion and also including non-believer. དེ་ནས་མངའ་སྡེ་ཁེན་ཊ་ཀི་གི་གྲོང་ཁྱེར་ལུའི་སི་ཝི་ལེ་ནང་ལ་ཆིབས་བསྒྱུར་གནང་སྟེ། ཞི་བདེ་དང་བྱམས་སྙིང་རྗེ། འགྲོ་བ་མིའི་ཡོངས་ཁྱབ་འགན་འཁུར་དང་ནང་ཁོངས་ཀྱི་ཁོར་ཡུག་སོགས་ཀྱི་བརྗོད་གཞི་ཁག་གི་ཐོག་ལ་གསུང་བཤད་རིམ་པ་གནང་རྒྱུའི་མཛད་འཕྲིན་བསྐྱང་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མེ་རི་ལན་མངའ་སྡེའི་མཐོ་རིམ་གཙུག་ལག་སློབ་གྲྭ་འདིའི་ལོ་རེའི་ས་ཐག་ཞི་བདེའི་གསུང་བཤད་ཀྱི་མཛད་རིམ་ཁག་གི་ཁོངས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསུང་བཤད་གནང་རྒྱུར་གསོལ་འདེབས་གནང་བ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་སློབ་གྲྭ་འདིའི་ཁེ་ལས་སློབ་ཕྲུག་དང་དེ་བཞིན་བོད་མི་བཅས་ཕྱི་རྒྱལ་གྱི་མི་རིགས་སོགས་ལ་གསུང་བཤད་གནང་ཡོད་པའི་སྐོར་ལ་འདི་གའི་ལས་བྱེད་བསོད་ནམས་དབྱངས་འཛོམས་ལགས་ནས་ས་གནས་ནས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། His Holiness the 14th Dalai Lama. གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་མེ་རི་ལན་ཌི་གཙུག་ལག་སློབ་གྲྭའི་དམིགས་བསལ་སྐུ་མགྲོན་དུ་ཆིབས་བསྒྱུར་བསྐྱངས་གནང་བ་རེད། སྙན་གྲགས་ཅན་གྱི་གསུང་བཤད་ལས་རིམ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཀྱི་བྱམས་བརྩེའི་གསུང་བཤད་དུ་བཅར་མཁན་གལ་ཆེའི་སྐུ་མགྲོན་མང་པོ་ཕེབས་པའི་ཁྲོད་གཙོ་བོ་གཅིག་ནི་མངའ་སྡེའི་སྲིད་སྐྱོང་མར་ཊིན་ཨོ་མེ་ལི་ཡིན་པ་རེད། གཙུག་ལག་སློབ་གྲྭའི་འགན་འཛིན་སྐུ་ཞབས་ཝེ་ལེས་ལོ་ཡིས་ཕེབས་བསུའི་གསུང་བཤད་གནང་ཞིང་། ཨ་རིའི་ནང་མཛད་སྒོ་ཚོགས་ཡུལ་ཚོགས་ཁང་དུ་གློག་གི་འོད་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་གདན་ཞུ་ཕུལ་མཁན་ཧ་ལམ་ཚང་མས་གོང་ས་མཆོག་ལ་ཉེ་སྒྲིབ་དབུ་ཞྭ་ཕུལ་སྲོལ་ཡོད་པ་རེད། གོང་ས་མཆོག་གིས་བྱམས་བརྩེ་དང་ཞི་བདེ་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་གནང་དོན། So healthy body, healthy mind is very close link. ལུས་ཀྱི་བདེ་ཐང་དང་སེམས་ཀྱི་བདེ་ཐང་གཉིས་འབྲེལ་བ་ཆེན་པོ་ཡོད་པ་དང་། སེམས་ཀྱི་བདེ་ཐང་གིས་ལུས་ཀྱི་བདེ་གནས་ལ་ཤུགས་རྐྱེན་ཡོད་པ་ཚན་རིག་གི་བརྟག་དཔྱད་གྲུབ་དོན་ལས་གསལ་གྱི་ཡོད་སྐོར་བཀའ་སློབ་སྩལ་གནང་སོང་། དེ་བཞིན་སྐུ་སྒེར་གྱི་མྱོང་བ་དང་འབྲེལ་ནས་སྐུ་ཚེ་ནང་དཀའ་ཚེགས་ཆེན་པོ་འཕྲད་དུས་སེམས་འཚབ་དང་ཡིད་ཞུམ་པ། ཁེར་རྐྱང་གི་ཚོར་བ་སྐྱེ་རྒྱུའི་རྐྱེན་འཕྲད་ཡོད་ཀྱང་། ལྟོས་ས་ལྟོས་འཇོག་གི་ཐུགས་སེམས་གང་འཚམ་ཞི་བདེར་གནས་ཡོད། ཡང་སྐབས་རེ་རླུང་ལངས་ཀྱི་ཡོད་དེ་གཞི་རྩའི་སེམས་ཞི་བར་གནས་པ་སོགས་ལུས་སེམས་ཀྱི་བདེ་བའི་སྐོར་ལ་བཀའ་སློབ་སྩལ་གནང་སོང་། I lost my temper. Otherwise, you see, basically my mental state quite calm. ཁ་སང་གསུང་བཤད་ལ་བཅར་མཁན་མི་15000་ལྷག་ཕེབས་འདུག Oh, yes. གཙུག་ལག་སློབ་གྲྭས་༸གོང་ས་མཆོག་ལ་Doctor of Humane Letters ཞེས་པའི་མཁས་པའི་ཕྱག་འཁྱེར་ཞིག་ཕུལ་སོང་། དེ་བཞིན་༸གོང་ས་མཆོག་གིས་གཙུག་ལག་སློབ་གྲྭའི་སློབ་ཕྲུག་གིས་བཏང་པའི་དྲི་བ་གཉིས་ལ་ལན་སྩལ་གནང་སོང་བས། གཅིག་ནི་༸གོང་ས་མཆོག་གིས་བཟང་སྤྱོད་ཀྱི་ཤེས་ཡོན་ཨ་རིའི་སློབ་གསོའི་ནང་བཅུག་རྒྱུར་འགལ་རྐྱེན་ཇི་འདྲ་གཟིགས་ཀྱི་ཡོད་པའི་ཐད་ལ། ༸གོང་ས་མཆོག་གིས་བཟང་སྤྱོད་ཀྱི་སློབ་གསོའི་སྐོར་བཀའ་བསྡུར་འབྱུང་བཞིན་པ་དང་། རིང་མིན་འཆར་གཞི་ཞིག་ཐོན་རྒྱུའི་ཚོད་དཔག་གནང་གི་ཡོད་གསུངས་པ་དང་། ༸གོང་ས་མཆོག་གིས་སྤྱིར་སློབ་གསོ་དེར་བསམ་བློའི་ལམ་སྟོན་ནམ་ཚོར་འདུའི་ལམ་སྟོན་ཞེས་གསུང་གི་ཡོད་པ་བཀའ་སྩལ་གནང་སོང་། Need more education about mind. I usually call map of mind, map of emotion. མེ་རི་ལེནཌ་གཙུག་ལག་སློབ་གྲྭའི་ལོ་རེའི་ཨན་ཝར་ས་དཱད་ཞེས་པའི་གསུང་བཤད་ལས་རིམ་གྱིས་འཛམ་གླིང་ཀུན་ཏུ་འཚེ་མེད་ཞི་བའི་ནུས་ཤུགས་བསྐྲུན་མཁན་གྱི་གྲགས་ཅན་མི་སྣར་ངོས་འཛིན་དང་ཆེ་མཐོང་གནང་བ་དང་དུས་མཚུངས། ཨི་ཇིབ་ཀྱི་སྲིད་འཛིན་ས་དཱད་ཀྱིས་དཀྱིལ་ཤར་ཡུལ་གྲུར་ཞི་བདེ་བསྐྲུན་རྒྱུར་སྣེ་ཁྲིད་ཀྱི་ནུས་པ་བཏོན་པར་དྲན་གསོ་ཞུས་ཡོད་པ་རེད། གསུང་བཤད་སྐབས་སུ་ཨི་ཇིབ་ཀྱི་སྲིད་འཛིན་ཟུར་པ་ཚེ་འདས་ས་དཱད་ཀྱི་ལྕམ་ཇེ་ཧན་ས་དཱད་ཕེབས་འདུག་པས། ༸གོང་ས་མཆོག་གིས་ལྕམ་ས་དཱད་ལ་སྲིད་འཛིན་ཟུར་པས་ཨིས་ར་ཨེལ་ཕ་ལེ་སི་ཐན་གྱི་རྩོད་རྙོག་སེལ་རྒྱུར་བློ་རྒྱ་ཡངས་པའི་ཕྱག་ལས་ལ་རྒྱང་རིང་ནས་ཡི་རང་གནང་གི་ཡོད་ཅེས་གསུངས་སོང་། གསུང་བཤད་ལས་རིམ་ལ་བཅར་མཁན་གཙུག་ལག་སློབ་གྲྭའི་སློབ་ཕྲུག་དང་དགེ་རྒན། དེ་བཞིན་ས་གནས་མི་མང་སོགས་དུམ་བུ་ཁག་ཅིག་འདུག་པས། མེ་རི་ལེནཌ་གཙུག་ལག་སློབ་གྲྭའི་སློབ་ཕྲུག་ཞིག་ལ་ད་རེས་དེ་གོ་སྐབས་ཐེངས་དང་པོ་རེད་འདུག། I don't know, I never really heard him talk or really, like, know much about him prior to this. ༸གོང་ས་མཆོག་གི་གསུང་བཤད་ཉན་པ་ཐེངས་དང་པོ་ཡིན། ཞི་བདེ་སྐོར་གྱི་གསུང་བཤད་དང་ང་ཚོ་མི་རབས་གསར་པར་ཞི་བདེ་ཆེ་བའི་འཛམ་གླིང་བསྐྲུན་རྒྱུར་འགན་འཁུར་ཡོད་སྐོར་གསུངས་པ་དེར་མོས་མཐུན་ཡོད་ཅེས་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ཁུལ་དུ་༸གོང་ས་མཆོག་གི་གསུང་བཤད་གནང་རྒྱུའི་མཛད་རིམ་དུ་བཅར་མཁན་ནི་སྤྱི་ཡོངས་ཀྱི་མི་འབོར་གྲས་ནས་ཡིན་པས། འདི་ཁུལ་གྱི་བོད་རིགས་ཚོས་ཀྱང་མཉམ་ཞུགས་གང་ཐུབ་བྱེད་ཀྱི་འདུག། བྱས་ཙང་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ནས་ས་གནས་བོད་མི་བཅར་ཡ་དེ་གཅིག་ད་མི་ང་ཚོ་བོད་མི་དེ་སྐྱབས་མགོན་རིན་པོ་ཆེ་དེ་འདི་བརྩི་གོ་ར། ད་མི་ཚོ་རྩ་བའི་བླ་མ་ཡང་ན་མི་འདི་གཅིག་གཉིས་ཀྱི་སྐྱབས་གནས་བརྩི་དུས་གོང་མ་འདི་གི་གཅིག་ད་ཞལ་མཇལ་ཡོང་ཡ་ད་གཅིག་འདི་འདྲའི་གི་ཐོག་ལ་གཅིག་འདི་བྱས་ཆེད་དུ་གཅིག་རེད། གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ན་ང་ཚོ་གི་བོད་མི་གི་ད་གཅིག་དེ་ག་པར་ཕེབས་ཡིན་ན་བོད་མི་གི་གཅིག་དེ་བོད་མི་ངོ་སྤྲོད་ཡོང་ཡ་དང་འདི་འདྲའི་ཆེད་དུ་ང་ཚོ་བོད་མི་འཛོམས་ཡ་འདི་འདྲ་ཡོང་གི་འདུག་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨན་ཝར་ས་དཱད་ཞེས་པའི་ལས་རིམ་འདིའི་ནང་བྱམས་བརྩེའི་སྐོར་གསུང་བཤད་གནང་ཡ་འདི་ཡིན་ན་མེ་རི་ལེན་གཙུག་ལག་སློབ་གྲྭའི་ལོ་འཁོར་གྱི་མཛད་སྒོ་གལ་ཆེ་བ་ཞིག་ཆགས་ཀྱི་ཡོད་རེད། དེ་སྔ་ལས་རིམ་འདིའི་ནང་གདན་ཞུ་ཕུལ་མཁན་ཡིན་ན་ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་དང་ལྷོ་ཨ་ཧྥེ་རི་ཁའི་མང་གཙོའི་འགོ་ཁྲིད་ནེལ་སོན་མན་ཌེ་ལ། དེ་བཞིན་སྐུ་ཞབས་ཇེམ་སི་བེ་ཀར་སོགས་སྙན་གྲགས་ཅན་གྱི་མི་སྣ་ཤ་སྟག་ལ་གདན་ཞུ་ཕུལ་བ་ཞིག་ཆགས་ཀྱི་ཡོད་རེད། བོད་ཀྱི་ནང་ལ་ད་བར་བོད་མི་100་ལས་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་དང་། དེའི་རྗེས་འབྲས་སུ་བོད་མི་བརྒྱ་ཕྲག་ཞིག་འཛིན་བཟུང་བྱས་པ་དང་ཉེས་ཆད་ཁྲིམས་གཅོད་བྱས་པ་སོགས་ཀྱི་རྗེས་སུ་ཉེ་ཆར་བོད་ཀྱི་ཆབ་སྲིད་བཙོན་པ་ཁག་ཅིག་གློད་གྲོལ་བཏང་ཡོད་པའི་གནས་ཚུལ་རིམ་པ་ཐོན་གྱི་ཡོད་པ་རེད། དེ་ཡང་གནས་ཚུལ་འབྱུང་ཁུངས་ཁག་དང་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བོད་རྨ་ལྷོ་སོག་རྫོང་གི་རྩོམ་པ་པོ་ཨ་རིག་འཇིགས་མེད་ཀྱི་ཐོག་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་ཡོད་པའི་ཉེས་འཛུགས་ཀྱི་འོག་ལ་ལོ་3་དང་ཟླ་བ་1་གི་རིང་ལ་བཙོན་འཇུག་གི་ཉེས་ཆད་བཏང་བའི་རྗེས་སུ། ཉེ་ཆར་ཕྱི་ཟླ་4་པའི་ཚེས་27་གྱི་ཉིན་མོ་དེ་ལ་ཁོང་གློད་གྲོལ་བཏང་ཡོད་ཀྱང་། བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ། ལུས་སེམས་གཉིས་ཀར་ནད་གཅོང་སུ་གྱུར་ཏེ། ཁོང་གློད་གྲོལ་ཐོབ་པའི་རྗེས་ལ་ནང་མི་ཉེ་གྲོགས་ཚོས་ཀྱང་ཁོང་ངོ་མི་ཤེས་པ་ལྟ་བུར་གྱུར་ཡོད་པའི་གནས་ཚུལ་ཐོན་བཞག། བོད་ཀྱི་རྩོམ་པ་པོ་ཨ་རིག་འཇིགས་མེད་ལགས་1995་ལོ་ལ་བླ་བྲང་བཀྲ་ཤིས་འཁྱིལ་རྨད་བྱུང་ཐོས་བསམ་གླིང་དུ་ཆོས་སྒོར་ཞུགས་ཏེ་སློབ་གཉེར་གནང་ཡོད་པ་དང་། དེ་རྗེས་2006་ལོ་ལ་ཀན་སུའུ་ཞིང་ཆེན་གྱི་ནང་བསྟན་སློབ་གླིང་གི་དུ་ཞུགས་པའི་སྐབས་དེར། ཁོང་གིས་འཇིགས་མེད་མགོ་རིལ་དང་མགར་ས་འཇིགས་མེད་སོགས་ཀྱི་ལོ་རྒྱུས་དང་གནས་སྟངས་ཀྱི་སྐོར་ལ་ཕྱི་ཕྱོགས་སུ་བརྒྱུད་ལམ་ཁག་གི་ནང་ལ་ངོ་སྤྲོད་གནང་ཡོད་པ་རེད། དེ་རྗེས་2010་ལོའི་ཕྱི་ཟླ་10་པའི་ནང་ལ་རེབ་གོང་སློབ་མའི་ངོ་རྒོལ་ཡར་ལངས་ཀྱི་སྐབས་དེར། ཨ་རིག་འཇིགས་མེད་ཀྱིས་སྣེ་ཁྲིད་དང་གནས་ཚུལ་ཕྱིར་བསྒྲགས་བྱེད་པའི་སྐབས་དེར། རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཡོད་པ་རེད། མཐའ་མ་2012་ལོའི་བོད་ཟླ་དང་པོའི་ནང་ལ་ཨ་རིག་འཇིགས་མེད་ལགས་ཀྱི་ཐོག་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། ལོ་3་གྱི་རིང་ལ་བཙོན་འཇུག་གི་ཁྲིམས་གཅོད་བྱས་ཏེ། ད་བར་བཙོན་འཇུག་བྱས་ཡོད་པ་རེད། ཡང་བོད་ཀྱི་ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོ་ལགས་ལོ་ངོ་21་གི་རྗེས་སུ་བཙོན་འཇུག་གི་འོག་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བློ་གྲོས་རྒྱ་མཚོ་ལགས་ནི་ཁམས་སོག་རྫོང་ཚ་གྲོག་ཤང་སོ་མཁར་གྲོང་སྡེ་ནས་ཡིན་པ་དང་། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། བློ་གྲོས་རྒྱ་མཚོ་ལགས་ནི་རྒྱུན་དུ་ནས་བོད་མིའི་མི་རིགས་ཀྱི་ལར་ཞེན་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། 1993་གྱི་ལོ་ལ་ཁོང་གི་སྲིང་མོ་ཞིག་འདས་གྲོངས་སོང་བ་དང་འབྲེལ་ཡོད་ཀྱི་ཁྲིམས་གཏུག་རྙོག་གཞིའི་རྐྱེན་གྱིས་ལག་ཉེས་ཤོར་བའི་བྱས་ཉེས་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་ལོ་15་འི་རིང་ལ་བཙོན་འཇུག་གི་ཁྲིམས་གཅོད་བྱས་ཏེ། ལྷ་སའི་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། འོན་ཀྱང་། 1995་ལོའི་ཕྱི་ཟླ་3་པའི་ཚེས་4་ཉིན་མོ་དེ་ལ་བློ་གྲོས་རྒྱ་མཚོ་ཡིས་བཙོན་ཁང་དུ་བཙོན་པ་རྣམས་ལ་སྐུལ་སློང་བྱས་པ་དང་། ཁོང་རང་ཉིད་ཀྱིས་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་མི་ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་ཞེས་སོགས་ཀྱི་སྐད་འབོད་བྱས་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་བཙོན་འཇུག་བྱས་ཏེ། ལྕགས་ཀྱི་དྲ་བའི་ནང་ལ་བཅུག་པ་དང་། ལག་པའི་མཐེ་བོང་གཉིས་ལ་ལྕགས་བརྒྱབ་སྟེ། མཚན་གང་གནམ་ལ་བཏགས་པ་སོགས་ཀྱི་མི་ཆོས་ལས་འདས་པའི་སྡུག་སྦྱོང་མནར་གཅོད་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཕྱིས་སུ་ཁོང་དམར་གསོད་གཏོང་རྒྱུའི་བཀའ་རྒྱ་འབྱོར་འདུག་ཀྱང་། སྐབས་དེར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལྟ་རྟོག་ཚོགས་པའི་འགན་འཛིན་གྱིས་རྒྱ་ནག་གཞུང་ལ་ཁོང་དམར་གསོད་གཏོང་མི་ཆོག་པའི་གནོན་ཤུགས་སྤྲད་ཡོད་པ་མ་ཟད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཁག་གིས་ཀྱང་གནོན་ཤུགས་སྤྲད་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་བློ་གྲོས་རྒྱ་མཚོ་ལ་ལོ་6་གི་སྲོག་ཁྲིམས་ཕར་འགྱངས་བྱས་པ་དང་། ལོ་3་གྱི་ཆབ་སྲིད་ཀྱི་ཐོབ་ཐང་ཕྱིར་འཐེན་བྱས་པ་སོགས་མཐའ་དོན་དུ། ཁོང་ལོ་ངོ་21་རིང་ལ་བཙོན་འཇུག་བྱས་པའི་རྗེས་སུ། གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བའི་འོག་ལ། ཉེ་ཆར་ཕྱི་ཟླ་5་པའི་ཚེས་2་ཉིན་མོ་གློད་གྲོལ་བཏང་ཡོད་པ་རེད། ཡང་2012་དང་13་ལོའི་དུས་རིང་ལ་བོད་ཀྱི་ནང་ལ་རང་ལུས་མེར་སྲེག་གིས་ངོ་རྒོལ་བྱེད་མཁན་མང་ཤོས་བྱུང་ཡོད་པའི་ཁྲོད་དུ། བོད་མི་འགའ་ཞིག་གིས་སྙན་ངག་ཆེད་རྩོམ་དང་ཡིག་ཐོག་དང་སྒྲ་འཇུག་ཏུ་ཁ་ཆེམས་བཞག་མཁན་མང་པོ་ཞིག་བྱུང་ཡོད་པའི་ཁོངས་སུ། འདི་ལོའི་ཕྱི་ཟླ་2་པའི་ཚེས་24་ཉིན་མོ་མཚོ་སྔོན་མཚོ་ཤར་ས་ཁུལ་བ་ཡན་རྫོང་ཚ་ཕུག་ཤང་གི་ས་དཀར་གོང་བ་སྡེ་བའི་རང་ལོ་21་སོན་པ་ཕག་མོ་དོན་གྲུབ་ཀྱིས་བོད་མདོ་སྨད་བྱ་ཁྱུང་དགོན་པའི་ཆོས་རའི་ནང་ལ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་བཙན་གནོན་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། ཕག་མོ་དོན་གྲུབ་ཀྱིས་ཁོང་རང་གི་འདས་གྲོངས་མ་སོང་བའི་སྔོན་དེ་ཁ་ཆེམས་ཤིག་བཞག་པ་འདི། ཉེ་ཆར་བཙན་བྱོལ་དུ་གནས་བཞུགས་བོད་མི་ཀུན་བཟང་བསྟན་འཛིན་ལགས་ལ་ལག་སོན་བྱུང་བ་དེ་ཕྱིར་བསྒྲགས་བྱས་པའི་ནང་དོན་གྱི་སྙིང་དོན་དུ། བོད་ནང་གི་དཀའ་སྡུག་གནས་ཚུལ་ངོ་མ་མང་དག་ཅིག་འཕྲོས་ཡོད་པ་རེད། ཕག་མོ་དོན་གྲུབ་ཀྱིས་ཁ་ཆེམས་དེའི་ནང་ལ། ད་བར་བོད་ཀྱི་ས་ཆ་གང་སར་བོད་མི་རིགས་ཀྱི་རང་དབང་གི་ཆེད་དུ་བོད་མི་100་མིན་ཙམ་ཞིག་གིས་རང་ལུས་མེར་སྲེག་བཏང་སོང་བ་ནི། བོད་མི་རིགས་ཀྱི་དཔའ་བོ་ངོ་མ་རེད། བོད་ལ་རང་དབང་དང་རང་བཙན་མ་ཐོབ་པ་ཡིན་ན། བོད་མི་རིགས་ཀྱི་རིག་གནས་དང་གོམས་སྲོལ་ལ་སོགས་པ་རྒྱ་མིས་རྩ་མེད་གཏོང་རྒྱུ་རེད། ད་ལོ་ང་ཚོ་བ་ཡན་རྫོང་གི་བོད་རིགས་ས་ཁུལ་ནང་ལ། བོད་ཡིག་སྦྱང་མི་ཆོག་ཟེར་ནས་སྲིད་གཞུང་གིས་བོད་ཡིག་སློབ་ཁྲིད་བྱེད་མ་བཅུག་དེ་བཞིན་དགེ་རྒན་ཚང་མ་བ་ཡན་རྫོང་ནས་ཕྱིར་འབུད་བཏང་སོང་། ད་ངོ་མ་སེམས་སྡུག་གི། དེ་རིང་རྒྱ་ལོ་15འི་དགོང་དྲོ་བྱ་ཁྱུང་དགོན་པའི་ཆོས་རའི་མདུན་དུ་ངས་རང་ལུས་མེར་སྲེག་གཏོང་རྒྱུ་ཡིན་ལ། དེ་རིང་ནི་བོད་རང་བཙན་གྱི་ཉིན་མོ་ཡིན་ཞེས་ཁ་ཆེམས་འདིའི་ནང་ལ་འཁོད་ཡོད་པ་རེད། དེ་བཞིན་ཕག་མོ་དོན་གྲུབ་ཀྱིས་རང་ལུས་མེར་སྲེག་བཏང་བཞིན་པའི་སྐབས་དེར་འབོད་ཚིག་སྒྲོག་པའི་ནང་ལ། བོད་ལ་རང་བཙན་དགོས། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཞེས་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། རྒྱ་ནག་གི་དྲག་པོའི་སྟོབས་ཤུགས་དེང་རབས་ཅན་དུ་བསྒྱུར་རྒྱུར་ལོ་མང་གི་རིང་ལ་འབད་བརྩོན་བྱས་པའི་མཇུག་འབྲས་སུ། ད་ཆ་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་ལྟ་བུའི་ནང་ལ་བདག་དབང་རྩོད་ལེན་གྱི་ངར་ཤུགས་ཇེ་ཆེར་ཕྱིན་ཡོད་པ་མ་ཟད། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་གིས་དྲ་རྒྱའི་སྲང་ལམ་བརྒྱུད་ནས་ཨ་མི་རི་ཀའི་ཕྱི་སྲིད་དང་དམག་དོན་གྱི་གསང་བའི་གནས་ཚུལ་བསྡུ་ལེན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་དྲག་པོའི་དཔུང་ཤུགས་དེ་རྒྱ་མཚོའི་སྟེང་དུ་ཡང་མཐོང་རྒྱུ་ཡོད་པ་དང་། མཚོ་དམག་གྲུ་གཟིངས་ཤིག་བཏང་སྟེ་ཉི་ཧོང་གིས་ཀྱང་རྩོད་གླེང་བྱེད་པའི་མཚོ་གླིང་དེ་དག་གི་ཐོག་ལ་བདག་དབང་དེ་རྩོད་གླེང་ངར་ཤུགས་ཆེ་རུ་བཏང་ཡོད་པ་རེད། དེ་བཞིན་རྒྱ་ནག་གི་ལྷོ་ཕྱོགས་མཚོ་ཁ་བརྒྱུད་དུ་ཉེ་ཆར་མེ་ཤུགས་འབར་མདེལ་ཐོན་གསར་ཞིག་གློད་གཏོང་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དམག་སྤྱི་ལྷན་ཁང་གི་དྲུང་ཆེ་ལས་རོགས་གཞོན་པ་ཌེ་ཝིད་ཧེ་ལི་གིས་གསུངས་དོན། We're concerned about the ability of China to develop missiles. རྒྱ་ནག་གིས་རྒྱང་རིང་དུ་དྲག་ཤུགས་བེད་སྤྱོད་བྱེད་ཐུབ་པའི་མེ་ཤུགས་འབར་མདེལ་གྱི་རིགས་འཛུགས་སྐྲུན་བྱེད་པའི་ནུས་པ་འདིའི་ཐོག་ལ་ང་ཚོས་བློ་འཚབ་བྱེད་ཀྱི་ཡོད། འོན་ཀྱང་མེ་ཤུགས་འབར་མདེལ་གཅིག་པུ་མ་ཡིན་པར་རྒྱ་ནག་གིས་མཚོ་འོག་དམག་གྲུ་དང་མཁའ་དམག་གནམ་གྲུ་གསར་པ་དང་གནམ་གྲུ་སྐྱེལ་འདྲེན་གྱི་གྲུ་གཟིངས་ཤིག་ཀྱང་སྒོ་འབྱེད་བྱས་ཡོད་པ་རེད། And the issue here is not one particular weapon system. ཉེ་ཆར་ཕྱི་ཟླ་3་པའི་ནང་ལ་རྒྱ་ནག་གིས་འདི་ལོ་དམག་དོན་སྔོན་རྩིས་འགྲོ་གྲོན་དེ་ཨ་སྒོར་ཐེར་འབུམ་114་གི་བར་བརྒྱ་ཆ་11་གི་སྤར་ཆ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཡང་ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་བློ་འཚབ་བྱེད་ཡུལ་གྱི་གནད་དོན་གཞན་དེ་ནི། རྒྱ་ནག་གི་མཁའ་དབྱིངས་རྟོག་ཞིབ་ལས་གཞི་ཁག་དང་། ཨ་མི་རི་ཀའི་གཞུང་གི་ལས་ཁང་ཁག་ཐེ་བའི་འཛམ་གླིང་ཡོངས་ཁྱབ་ཏུ་གློག་ཀླད་དྲ་རྒྱ་བཟོ་ལས་དང་སྒྲིག་འཛུགས་ཁག་གི་ཐོག་ལ། རྒྱ་ནག་གི་དྲ་རྒྱའི་གསང་མྱུལ་བརྒྱུད་ནས་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་ཀྱི་ཡོད་པའི་གནད་དོན་དེ་ཡིན་པ་རེད། China's military continues to explore the role of military operations in cyberspace as a དྲ་རྒྱའི་བདེ་འཇགས་བཟོ་ལས་ཁང་མ་ཏི་ཡན་གྱིས། དྲ་རྒྱའི་ཐོག་ལ་གསང་མྱུལ་གྱི་གཏོར་སྐྱོན་མང་པོ་ཞིག་ནི་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ནང་ཡོད་པའི་དྲག་པོའི་དམག་དོན་གྱི་ཁང་ཆེན་འདི་ནས་བྱས་ཡོད་པ་ར་སྤྲོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དམག་སྤྱི་ལྷན་ཁང་གིས་རྒྱ་ནག་གི་དེང་རབས་ཅན་གྱི་དམག་ཇུས་གསར་པ་ཞིག་གི་ཆ་ཤས་སུ། དྲ་རྒྱའི་གསང་མྱུལ་བརྒྱུད་ནས་ཨ་མི་རི་ཀའི་ཕྱི་སྲིད་དང་དམག་དོན་འཆར་གཞིའི་གསང་བའི་གནས་ཚུལ་བསྡུ་ལེན་བྱེད་ཀྱི་ཡོད་པའི་ཐད་ཀར་སྐྱོན་འཛུགས་བྱས་པ་ད་རེས་ཐོག་མ་ཡིན་པ་རེད། Potentially impede or restrict free military operations in the Western Pacific. འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀའི་སྐྱོན་འཛུགས་དེ་དག་ནི་གཞི་རྩ་མེད་པ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། 我们认为美国国防部年复一年发表这样的报告。 ང་ཚོས་ཤེས་གསལ་ལྟར་ཨ་མི་རི་ཀའི་རྒྱལ་སྲུང་དམག་སྤྱི་ཁང་གིས་ལོ་ནས་ལོ་བསྟུད་མར་འདི་ལྟ་བུའི་སྙན་ཐོ་བཏོན་པ་དང་། རྒྱ་ནག་གི་རྒྱུན་ལྡན་དམག་དོན་འཛུགས་སྐྲུན་གྱི་སྐོར་ལ་འགན་འཁུར་མེད་པའི་གླེང་སློང་བྱས་ཏེ། རྒྱ་ནག་གི་དྲག་པོའི་ཉེན་ཁ་ཟེར་བ་དེ་ཆེ་བཟོ་བྱེད་ཀྱི་ཡོད་རེད། མཐའ་དོན་དུ་ཨ་མི་རི་ཀའི་རྒྱལ་སྲུང་དམག་སྤྱི་ལྷན་ཁང་གི་ལས་དོན་སྙན་ཐོ་དེའི་ནང་ལ། རྒྱ་ནག་གི་དྲག་པོའི་ལས་དོན་གྱི་ནང་ལ་དེང་དུས་ཀྱི་དྲ་རྒྱའི་གནས་འཕྲིན་འཕྲུལ་ལས་རིག་རྩལ་འཛུགས་སྐྲུན་བྱེད་བཞིན་པ་འདི་ནི། རྒྱ་ནག་གི་མ་འོངས་པར་རྒྱལ་མཚམས་ཀྱི་ཕ་རོལ་ཏུ་སྟོབས་ཤུགས་རྒྱ་སྐྱེད་བྱེད་རྒྱུར། རྒྱུན་རིང་གི་ཐབས་ཇུས་ཤིག་གི་ཆ་ཤས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། ཨ་མི་རི་ཀས་རང་ཉིད་དང་རང་གི་མཐུན་ཕྱོགས་རྒྱལ་ཁབ་དེ་དག་བྱང་ཀོ་རི་ཡའི་ཕྱོགས་ནས་གནོད་འཚེའི་ཉེན་ཁ་ག་འདྲ་ཞིག་ལ་ཡང་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཕོ་བྲང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་གེ་ཨོན་ཧའེ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་བྱང་ཀོ་རི་ཡའི་སྐོར་ལ་གསུངས་གསལ། If Pyongyang thought its recent threats would drive a wedge between South Korea and the United States, or གལ་སྲིད་བྱང་ཀོ་རི་ཡས་ཉེ་ཆར་སྡིགས་སྐུལ་རིམ་པ་ཞིག་བྱས་པ་དེ་དག་གིས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དབར་ལ་འགལ་ཟླ་ཞིག་བཟོ་རྒྱུའམ་ཡང་ན། བྱང་ཀོ་རི་ཡ་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་པའི་རེ་བ་བྱས་ཡོད་ཚེ། བྱང་ཀོ་རི་ཡའི་དམིགས་ཡུལ་དེ་ལམ་ལྷོང་བྱུང་མེད་པ་དེ་རིང་གསལ་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་གེ་ཨོན་ཧའེ་ཡིས་བྱང་ཀོ་རི་ཡའི་སྡིགས་སྐུལ་དང་འཁོན་འཁྲུག་སློང་རྐྱེན་གྱི་སྤྱོད་ཚུལ་འདི་དག་ལ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀས་བཟོད་བསྲན་བྱེད་ཐབས་མེད་ཅེས་ནན་བརྗོད་གནང་ཡོད་པ་རེད། 국제사회가 북한의 잘못된 행동이라든가 북핵 또는 도발 이런 거에 대해서 ངའི་ཡིད་ཆེས་ལ་བྱང་ཀོ་རི་ཡས་རྒྱལ་སྤྱིའི་སྒྲིག་འཛུགས་ལ་བརྩི་མེད་མཆོང་བརྒལ་དང་སྡིགས་སྐུལ་གྱི་སྤྱོད་ཚུལ་འདི་དག་ལ་རྒྱལ་སྤྱིའི་ངོས་ནས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་བརྡ་ལན་ཞིག་གནང་ཚེ། བྱང་ཀོ་རི་ཡས་རང་གི་ལངས་ཕྱོགས་དེར་འགྱུར་བ་མི་གཏོང་ཀ་མེད་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་གེ་ཨོན་ཧའེ་ཨ་མི་རི་ཀའི་ནང་ལ་ཉི་མ་ལྔའི་གཞུང་འབྲེལ་གཟིགས་སྐོར་གྱི་ཐོག་ལ་ཕེབས་ཡོད་པ་ལྟར། ཐོག་མར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་དང་མཇལ་འཕྲད་གནང་ཡོད་པ་དང་། སྐུ་ཞབས་བན་ཀི་མུན་གྱིས་ཁོང་གིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་ལྷིང་འཇགས་དང་ཞི་བདེ་ཡོང་རྒྱུར་འབད་བརྩོན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། དེ་རྗེས་རེས་གཟའ་ཟླ་བའི་ཕྱི་དྲོ་ལྕམ་པག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དུ་ཨར་ལིང་ཏན་དམག་གི་དཔའ་བོའི་དུར་ཁྲོད་དུ་ཕེབས་ཏེ་དམག་ཞབས་ཚེ་འདས་རྣམས་ལ་གུས་འདུད་ཞུས་ཡོད་པ་རེད། དེ་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་གེ་ཨོན་ཧའེ་གིས་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་ཞིག་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་ཁག་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་དྲ་བརྙན་གྱི་གླེང་མོལ་དང་དྲ་བརྙན་གྱི་གསར་འགྱུར། དྲ་སྣང་གི་བོད་དང་དེ་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། མཚན་བདེ་ལེགས། ལས་རིམ་གསན་མཁན་རྣམ་པ། རྒྱ་གར་དང་རྒྱ་ནག་གཉིས་ཀྱི་ཕན་ཚུན་དམག་འཁྲུག་མཐའ་མ་དེ་བྱུང་ནས་ལོ་50་འགྲོ་མཚམས། བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་རྒྱ་གར་དང་རྒྱ་མིའི་དམག་མི་གཉིས་འདས་པའི་བདུན་ཕྲག་གསུམ་གྱི་རིང་གློ་བུར་ཕན་ཚུན་བར་རྒྱང་ཐག་ཕིཊ་330་ཙམ་ལས་མེད་པའི་ཚད་ལ་སླེབས་ཏེ་ཁ་གཏད་བྱས་གནས་པའི་དོན་རྐྱེན་བྱུང་བ་དང་། གྲོས་མོལ་རིམ་པ་གཅིག་གི་རྗེས་སུ་ཕྱོགས་གཉིས་ཀྱིས་རེས་གཟའ་ཉི་མའི་ཉིན་ཕྱིར་འཐེན་བྱས་ཡོད་ཀྱང་། རྒྱ་མིའི་དམག་མིས་རྒྱ་གར་གྱི་ས་མཚམས་ནང་དུ་འཛུལ་བ་དེ་ལ་ད་རེས་རྒྱ་གར་གྱི་བརྒྱུད་ལམ་ཙམ་མིན་པར། མི་མང་དང་གཞུང་གཉིས་ཀ་ཡི་བསམ་ཚུལ་དང་ངོ་རྒོལ་རྔམ་སྟོན་འདས་པའི་ལོ་25་ཙམ་གྱི་ནང་དུ་ཐེངས་དང་པོ་རྒྱ་ཆེ་ཤོས་ལངས་པ་དང་། ད་དུང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སང་ཉིན་རྒྱ་ནག་ཏུ་ཕེབས་འཆར་ཡོད་པའི་སྐབས་དང་། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ཟླ་མཇུག་ཏུ་རྒྱ་གར་ལ་ཡོང་འཆར་ཡོད་པའི་དུས་སྐབས་འདིར་ཕྱི་འབྲེལ་དཀའ་རྙོག་གང་འཚམ་བྱུང་བའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། དོ་དགོང་གི་དཔྱད་ཞིབ་ནང་དུ་བོད་དང་རྒྱ་གར་གྱི་ས་མཚམས་གནད་དོན་དང་འབྲེལ་ཏེ་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་ནང་ལ་འགོག་རྐྱེན་དང་དཀའ་ངལ་ག་རེ་ཡོད་མེད་སོགས་ཀྱི་ཐོག་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཅིག་ཞུ་གི་ཡིན། རྒྱ་ནག་གི་འགོ་ཁྲིད་གསར་པ་སླེབས་མ་སླེབས་གོང་ནས་རྒྱ་ནག་ལ་ཡ་དཔེར་ན་ཧྥི་ལི་པིན་སི། ཝེ་ཏི་ནམ། ཉི་ཧོང་སོགས་དང་སའི་བདག་དབང་ཐོག་ལ་ཡ་ལངས་བྱས་ཡོད་རེད་པ། དེའི་སྐབས་དེ་གློ་བུར་ཐོལ་རྒྱག་དཔེར་ན་ད་རེས་གནས་ཚུལ་ཐོན་པ་དེ་འདུག་སེ་བལྟས་པ་ཡིན་ན། ཐོག་མར་རྒྱ་ནག་གི་ངོས་ནས་བསྙད་བརྐོ་བ་འདྲ་པོ་ཅིག་འདུག་ཨ། འདི་རྒྱ་ནག་གི་ཕྱི་འབྲེལ་ཐོག་ནས་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ག་རེ་མཚོན་གྱི་རེད། ད་དེ་གཅིག་གི་ད་རིང་གི་དེ་རྒྱ་ནག་གི་དུས་ཚོད་འདི་གཅིག་སྒང་ལ་ཡ་ཡིན་ན། ད་རྒྱ་གར་གྱི་ས་ཆའི་ནང་དེ་འཛུལ་ཡོང་རྗེས། གནས་ཚུལ་དེ་ཡིན་ན་ག་འདྲས་ད་ཕྱི་ལོགས་མི་སུས་བལྟས་པ་ཡིན་ནའི་ལས་ད་རྒྱ་ནག་གཞུང་གིས་ད་ངོས་ལེན་བྱེད་ཀྱི་ཡོད་མ་རེད་ལས། རྒྱ་ནག་གིས་བསྙད་བརྐོས་པའི་བཟོ་འདྲ་བྱས་སོང་ང་། བྱས་ཙང་ཀ་དེ་འདྲས་སོང་ཙང་མི་མང་པོ་གཅིག་གིས་དེ་ག་རེ་ཡིན་ན་ཟེར་བྱས། དེ་དྲི་བ་བཀོད་མཁན་དང་རྩད་བཅད་མཁན་མང་པོ་ཞེ་པོ་འདུག་ད་དེ་དངོས་གནས་ག་རེ་ཡིན་མིན་དེ་རྒྱ་ནག་གཞུང་གི་ནང་ལོགས་མི་ཤེས་སུ་གང་ཅིག་ཤེས་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཁོ་རྒྱ་ཆེ་སར་ནས་བལྟས་པ་ཡིན་ན་ཡང་དེ་རྒྱུ་མཚན་དེ་ཅིག་རྩད་གཅོད་བྱས་མང་པོ་ཡོད་རེད་བསམ་གྱི་འདུག་དང་པོ་དེ་ཡིན་ན་ད་གིན་གསུངས་པ་ནང་བཞིན་རེད། ཁྱེད་རང་གིས་ད་རེས་ཁ་སང་རྒྱ་ནག་གི་ད་གཡས་གཡོན་ལ་ཡ་ཅིག་ས་ཆའི་ཐོག་བར་ལ་ཡ་འདི་རྩོད་གླེང་ཡོད་པ་དེ་ཚོ་མང་པོ་ཅིག་གང་རྒྱ་ནག་གི་ལངས་ཕྱོགས་དེ་དེ་སྔ་དང་མ་འདྲ་གི་ཤུགས་ཆེན་པོ་ཞེ་པོ་ཅིག་མཁྲེགས་པོ་ཞེ་པོ་ཅིག་ལངས་ཀྱི་འདུག་ཨང་། དེ་ལངས་ཡག་གི་ད་རྒྱུ་མཚན་དེ་ཡིན་ན། གཅིག་ནས་རྒྱ་ནག་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གི་དེ་རིང་ཁ་སང་རྒྱ་ནག་ནང་མི་རིགས་རིང་ལུགས་དེ་ཡིན་ན་ད་ཁོ་ཚོ་ཕ་གི་བསམ་བློའི་དེ་ག་ཚོད་རེད་རྨང་གཞི་རེད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ད་གཞུང་གིས་བྱེད་ཀྱི་ཡོད་པ་དང་བློ་ཁོག་ཡོད་པ་དང་གཅིག་གི་ངར་པོ་ཡོད་པ་དེ་ཚོ་བསྟན་དགོས་ཀྱི་ཡོད་པ་ཡིན་ན། ད་ ད་ས་ཆའི་བདག་དབང་ཐོག་ལ་ཡ་རྩོད་གླེང་ཡོད་པ་དེ་ཚོ་ནང་ལོགས་ལ་ཡ་འབུད་རྒྱག་རྒྱག་ཡ་དེ་ཤུགས་ཆེར་བཏང་བྱས། དཔེར་ན་ཆ་བཞག་ན་ཧྥི་ལི་པིན་དང་ཝེ་ནམ་དང་དོ་བ་ལྷོ་རྒྱ་ནག་རྒྱ་མཚོ་ནང་གླིང་ཕྲན་དེ་ཚོ་ཡིན་ནའི་རེད། ཡང་ཉི་ཧོང་དང་ཏའོ་ཡུ་ཟེར་དེ་གླིང་ཕྲན་དེའི་སྐོར་ཡིན་ནའི་རེད། ཤུགས་ཆེན་པོ་ཞེ་པོ་བྱས་བྱས། ཨ་ནི་ཁོ་ཚོའི་ག་ཚོད་རེད། ད་དེ་རིང་ཁ་སང་རྒྱ་ནག་སྟོབས་ཆེར་ཕྱིན་པའི་རྣམ་པ་བསྟན་ཡ་དེ་ཤུགས་ཆེར་ཕྱིན་སོང་ཨ། བྱས་ཙང་ཀ་གཅིག་བྱས་ན་ད་རེས་ད་རྒྱ་གར་དང་རྒྱ་ནག་བར་ལ་ས་ཆ་རྩོད་པ་ཡོད་པ་འདི་མང་པོ་ཅིག་ཡོད་ཟེར་གྱི་ཡོད་རེད། འདི་འདྲ་སོང་ཙང་རྒྱ་གར་རྒྱ་ཆེ་ས་ནས་བཤད་པ་ཡིན་ན་ད་དེ་ཡིན་གྱི་རེད་བསམ་གྱི་འདུག་ག་ཚོད་རེད། དེའི་ཆ་ཤས་ཡིན་གྱི་རེད་བསམ་འདུག་རྒྱ་ནག་གི་དེའི་ཐབས་ཇུས་སྦྱོར་བ་ཕྱི་འབྲེལ་ཐབས་ཇུས་དེ། ད་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་རྒྱ་གར་རང་དང་བལྟས་པ་ཡིན་ན། ང་ཚོ་སྤྱིར་བཏང་བསམ་བློ་བཏང་བ་ཡིན་ན་ད་རྒྱ་གར་ད་རྒྱ་ནག་གི་དཀའ་ངལ་ཅིག་ཁྱིམ་མཚེས་རྒྱལ་ཁབ་མང་ཆེ་ད་དཀའ་ངལ་འཕྲད་བསྡད་ཡོད་རེད། འདི་ག་འདི་ད་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་རྒྱ་གར་རེད། རྒྱ་གར་དང་ད་རྙོག་དྲ་ཅིག་གི་ལངས་མི་དགོས་ཡག་གི་ད་ད་ལྟའི་དུས་ཚོད་སླེབས་ཡོད་རེད། ད་རིང་ཁ་སང་ག་རེ་བྱས་ལངས་པ་ཡིན་ན་ཟེར་བྱས་འདི་བསམ་བློ་བཏང་བ་ཡིན་ན་གཅིག་བྱས་ན་ཡང་རྒྱ་གར་དེ་དམིགས་བསལ་དེ་མེད་འགྲོ་བསམ་གྱི་འདུག་གཅིག་གི་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་ད་ག་ཚོད་རེད། གཅིག་གི་འགྲོ་ད་ཁྱེད་རང་གསུངས་སོང་ང་། གཅིག་གི་ཕན་ཚུན་ཕྱི་སྲིད་བློན་ཆེན་གཉིས་ཆ་ཕར་ཚུར་འགྲོ་རྩིས་ཡོད་རེད། བློན་ཆེན་གཉིས་ཆ་ཕར་ཚུར་འགྲོ་རྩིས་ཡོད་རེད། དེ་འདྲ་སོང་ཙང་ད་ཁོང་ཚོའི་བར་དུ་ལ་ཡ་གཅིག་ཕན་ཚུན་ཚོང་ར་དེ་མ་བརྒྱབ་གོང་ལ་ཡ་སོ་སོའི་མ་རྩ་དེ་མཐོ་རུ་བཏང་དགོས་ར། དེ་འདྲ་བཏང་དུས་ཙམ་པ་གཅིག་གི་རྒྱ་ནག་གིས་རྒྱ་གར་ལ་ཡ་དྲན་གསོ་བསྐུལ་བའི་བཟོ་བྱས་ས་ཆ་དེ་ཚོའི་བདག་དབང་དེ་ཚོ་འདུག་ང་ཚོ་གློད་ཡོད་མ་རེད་ད་ཟེར་ཡ་དང་། ཡང་ཕྱོགས་གཞན་པ་ཞིག་ནས་ཁ་ཤས་ཟེར་བྱས་ན་དེ་རིང་ཁ་སང་རྒྱ་གར་གྱི་ག་ཚོད་རེད། གཅིག་གི་དམག་སྟོབས་ཤུགས་དེ་རྒྱ་ཆེར་བཏང་བྱས་ཕ་གིར་ད་བོད་དང་རྒྱ་གར་ས་མཚམས་དུ་དམག་མི་དེ་ཚོ་མང་རུ་བཏང་གི་ཡོད་རེད་དང་། དེ་ཚོ་བཏང་པ་དེ་ཚོ་ལ་ཡ་རྒྱ་ནག་གཞུང་གིས་ག་ཚོད་རེད། དོ་སྣང་བྱེད་ཀྱི་ཡོད་པ་དང་དགའ་པོ་མེད་པ་དང་། ཨ་ནི་གཅིག་བྱེད་ཀྱི་ཡོད་པའི་འདི་རྣམ་པ་བསྟན་ཡ་ཆེད་དུ་དེ་རིང་བརྙས་བཟོ་འདྲ་ཅིག་བཀོད་བྱས་ཁོ་རང་ཚོ་མ་རྩ་དེ་ཏོག་ཙམ་མཐོ་རུ་བཏང་ཡ་ཆེད་དུ་མེད་འགྲོ་བསམ་ཙང་ད་དེ་འདྲ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་རྒྱ་ནག་རང་གི་ཁེ་ཕན་གྱི་ཐོག་ནས་བལྟས་པ་ཡིན་ན། དེང་སང་རྒྱ་ནག་ཁོ་རང་སྟོབས་ཤུགས་སྤེལ་དང་སྤེལ་བཞིན་པའི་སྐབས་དེ་རེད། དེའི་སྐབས་དེ་རྒྱ་གར་ཡིན་ན་ཨེ་ཤི་ཡའི་ནང་ལོགས་བརྟན་ལྷིང་ཡོང་ཡག་ལ་ཡ་རྒྱ་གར་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་ཟད་རྒྱ་ནག་དང་རྒྱ་གར་གཉིས་བར་གྱི་ཚོང་འབྲེལ་གྱི་ཆེད་དུ་ཡིན་ནའི་རྒྱ་ནག་ལ་རྒྱ་གར་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱ་ནག་གིས་རྒྱ་གར་ཡག་པོ་མ་བྱས་པ་ཡིན་ན་རྒྱ་གར་དང་ཨ་མི་རི་ཀ་འཆམ་དུ་འགྲོ་ཉེན་ཡོད་རེད། དེ་འདྲའི་ཅིག་སྐབས་འདས་པའི་ལོ་50་ང་གྲངས་དང་དེ་གའི་ཡ་ཕྱི་ཞིག་གཟིགས་པ་ཡིན་ན། ཁོ་གཉིས་གཉིས་ཀྱི་འབྲེལ་བ་དེ་ག་དུས་ཡིན་ནའི་ཕར་ཚུར་ཡིད་ཆེས་འཕེར་བ་ཅིག་བྱུང་མི་འདུག་རྒྱ་གར་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ད་ལྟ་བར་དུ་ཅིག་བརྟན་པོ་ཅིག་དང་ཡག་པོ་ཅིག་མ་ཆགས་པའི་རྒྱུ་རྐྱེན་དེ་ག་པར་ཐུག་རེད། ད་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་བསམ་གྱི་འདུག་རྒྱུ་རྐྱེན་གཅིག་གལ་ཆེ་ཤོས་གཅིག་ད་ལྟ་དེ་རྒྱ་ནག་ཏུ་བར་དུ་ཕལ་ཆེར་མིས་བཤད་མཁན་ཡོད་མ་རེད་ལས། ཡིན་ན་ལས་དེ་ཚང་མ་ལོག་ག་ཚོད་སེམས་གཏིང་ནས་བཤད་འདོད་མེད་པ་དང་ངོས་ལེན་བྱེད་འདོད་མེད་པ་ཅིག་རེད་བསམ་གྱི་འདུག་དེ་ག་རེ་ཟེར་ན། དངོས་གནས་བྱས་ན་རྒྱ་ནག་དང་རྒྱ་གར་ད་ད་ལྟ་བལྟས་པ་ཡིན་ན་ས་མཚམས་བཅས་ཁྱིམ་མཚེས་རྒྱལ་ཁབ་རེད། དེ་ལས་དངོས་གནས་བྱས་ན་ལོ་རྒྱུས་ཐོག་ལ་ཁྱིམ་མཚེས་རྒྱལ་ཁབ་མ་རེད། དེ་དཀྱིལ་ལ་ཡང་བོད་ཡོད་རེད་པ། བྱས་ཙང་ཀ་རྒྱ་ནག་མི་མང་གི་སེམས་པའི་ནང་ལོགས་ལ་ད་དུང་ཡིན་ན་རྒྱ་གར་དེ་ང་ཚོའི་འཁྲིས་ཀྱི་ཁྱིམ་མཚེས་ཅིག་ཡིན་བསམ་པའི་བསམ་བློ་དེ་དངོས་གནས་བྱས་ན་གཏིང་གི་དོན་དུ་ཁོ་ཚོ་སེམས་གཏིང་ནས་ཚོར་ཐུབ་ཀྱི་ཡོད་མ་རེད། ད་སྐད་ཆ་དྲིས་ན་ད་ཁོ་ཚོས་ས་བཀྲ་བལྟས་བྱས་ད་ད་རིང་ཁ་སང་ཡིན་ཟེར་གི་རེད་པ། གང་ལྟར་རྒྱ་གར་གྱིས་རྒྱ་ནག་དངོས་གནས་སྔ་མོ་དུ་བ་ཅིག་གི་ནང་ཆོས་འདི་ཏོག་ཙམ་སྒང་ལ་ཡང་འབྲེལ་བ་ཏོག་ཙམ་ཡོད་རེད། མ་གཞི་རྒྱ་གར་དང་རྒྱ་ནག་བར་ལ་ལོ་རྒྱུས་ཐོག་ལ་གའི་འབྲེལ་བ་ཟེར་མཁན་ཡོད་མ་རེད། རྒྱ་ནག་མི་མང་མང་ཆེ་ཅིག་སེམས་པའི་ནང་ལོགས་ལ་ཡ་ཝེ་ནམ་དང་ཉི་ཧོང་དང་དེ་ཚོ་མ་འདྲ་ཡིན་ན་རྒྱ་གར་ལབ་དུས་ཧ་ལམ་ཅིག་གི་རྒྱང་ཐག་རིང་པོ་ཞེ་པོ་ཅིག་ཨ་ཧྥེ་རི་ཁ་དུ་བ་རྒྱལ་ཁབ་འདིར་ཕྱིན་པའི་རྒྱལ་ཁབ་སྐྱོ་པོ་ཅིག་གི་ལུང་པ་དེ་ཚོ་བཙོག་པོ་འདི་ཡིན་པའི་བསམ་བློ་རིམ་བག་ཆགས་ཅིག་ཞིག་ཡོད་མ་རེད། འདི་སོང་ཙང་ཁོ་ཚོའི་མི་རིགས་ཀྱི་ཁོ་རའི་སྒང་ནས་ཡིན་ན་ཞེ་པོ་ཅིག་སེམས་ཐག་ཉེ་པོ་དེ་ཡིན་ན་ཆགས་ཐུབ་མི་འདུག་ཨ། གཉིས་པ་དེ་ཡིན་ན་ངས་བྱས་ན་འདིར་བསམ་གྱི་འདུག་ད་ཅིག་གི་དཔེར་ན་ཆ་བཞག་ན་62་ལོ་ལ་ཡ་དམག་འཁྲུག་བརྒྱབ་པ་དེ་ཆ་བཞག་པ་ཡིན་ན། ད་ང་རྒྱ་གར་ལ་རྒྱུགས་སུ་འགྲོ་མྱོང་། ད་རྒྱ་ནག་ཏུ་ང་མ་རྒྱུན་རིང་པོ་བསྡད་མྱོང་བ་རེད། དོ་བ་ལ་ཡ་འདི་གཉིས་གཉིས་ལ་ལྟ་དུས་ཙམ་པ་འདི་གཉིས་ད་རྒྱལ་ཁབ་ང་ཚོ་ཧོབ་ཏེ་ག་བལྟས་ན་ཨེ་ཤེ་ཡ་ན་རྒྱལ་ཁབ་ཇ་བསྟན་རྒྱུ་ཆེ་ཤོས་གཉིས་དེ་ཡིན་ནའི་ལས་འདི་གཉིས་ཕན་ཚུན་ལྟ་བ་དེ་མ་འདྲ་ཞེ་པོ་གཏོང་ཨ། རྒྱ་གར་ནང་ལོགས་ལ་ཡ་དཔེར་ཆ་བཞག་ན་62་ལོ་གི་རྒྱ་གར་དང་རྒྱ་ནག་དམག་དེའི་སྐོར་བཤད་ན་མི་གང་ག་ལོག་གིས་ཤེས་ཀྱི་ཡོད་རེད། ཅིག་རྒྱ་ནག་གིས་ང་ཚོ་དམག་བརྒྱབ་པ་རེད་ཅེས་སེམས་ནང་དུ་འདོད་ཞེ་པོ་ཅིག་དྲན་གསོ་དྲན་པ་དེ་ཞེ་པོ་ཅིག་གི་ག་ཚོད་རེད་གསལ་པོ་འདུག་ཨ། ད་རྒྱ་ནག་ནང་ལ་བཤད་པ་ཡིན་ན་རྒྱ་ནག་ནང་ལོགས་མང་ཆེ་གིས་ཅིག་གང་ཤེས་ཀྱི་ཡོད་མ་རེད། རྒྱ་གར་སོགས་ཡིན་པ་ཁོ་ཚོའི་སེམས་གཏིང་ནས་ཅིག་མཐོང་ཆུང་བྱེད་ཡ་རེད་དང་ཅིག་གི་ཐག་རིང་པོར་ཅིག་མི་ཤེས་མཁན་ཞེ་དྲག་ཡོད་མ་རེད། དེ་འདྲ་སོང་ཙང་ཅིག་ཕན་ཚུན་ཅིག་གི་ཐབས་ཤེས་བྱེད་ཡ་གཉིས་ཡར་ཅིག་གི་ཨ་ནི་ལམ་ཁ་ཅིག་ཁྱོན་གཉིས་མེད་པའི་བཟོ་འདུག་ཨ། དེའི་སྒང་དེ་ཡིན་ན་ད་ཅིག་གི་ད་རེས་ཁ་སང་རྒྱ་གར་དང་རྒྱ་ནག་བར་དུ་ལ་ཡིན་ན་ཕྱོགས་གཅིག་ནས་ཡིན་ན་གཉིས་ཆར་ལོ་ད་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་མི་འབོར་ཆེན་པོའི་རྒྱལ་ཁབ་ཅིག་ཡིན་དུས་ཕྱོགས་གཅིག་ནས་ཁོ་ཚོ་ཕར་ཚོང་འབྲེལ་དུ་ཡར་ཞུ་འགྲོ་གི་རེད། ཕྱོགས་གཞན་པ་ཞིག་ནས་བལྟས་ན་གཉིས་ཆར་ལོག་གི་དཔལ་འབྱོར་གྱི་གནས་སྟངས་དེ་འདྲ་པོ་ད་མ་གཞི་རྒྱ་ནག་ཡག་གི་ཡོད་རེད་ལས། ཡིན་དུས་ཙམ་པ་ཁོ་གཉིས་གཉིས་འགྲན་བསྡུར་བྱེད་ཡག་གི་ད་འཛམ་བུ་གླིང་སྒང་ལ་ཡ་བཟོ་གྲྭ་ཡིན་ནའི་རེད། ཅ་ལག་ཡིན་ནའི་རེད། འགྲན་བསྡུར་བྱེད་མཁན་རྒྱལ་ཁབ་གཙོ་བོ་གཅིག་ཆགས་འདུག་ཨ། ཨ་ནི་དེ་ནས་མི་ཁག་ཅིག་ཟེར་གྱི་ན་ད་ལམ་ལུགས་ཐོག་ནས་བཤད་དགོས་རེད། གཅིག་ཡིན་ན་དམངས་གཙོའི་རྒྱལ་ཁབ། གཅིག་ཡིན་ན་དམར་ཤོག་རྒྱལ་ཁབ་རེད། ད་དམངས་གཙོའི་རྒྱལ་ཁབ་དང་དམར་ཤོག་རྒྱལ་ཁབ་ཡིན་པ་ཞུ་གོ། དེང་གི་ཅིག་ག་ད་འཆམ་པོ་ཅིག་ཆགས་ཡ་དེ་དངོས་གནས་ཁག་པོ་འདུག་ཨ། བྱས་ཙང་ཀ་རྒྱུ་མཚན་མང་པོ་ཅིག་ཐོག་ནས་ཡིན་ན་ད་ལྟ་བར་དུ་དཀའ་ངལ་འཕྲད་མ་ཟད། ངའི་བསམ་ཚུལ་བྱས་ན་ད་རྒྱ་གར་དང་རྒྱ་ནག་ཡིན་ན་ལས་སླ་པོ་ཅིག་ད་རྟག་པར་བཤད་བསྡད་ཀྱི་འདུག་ལས་ག་ད་ཅིག་གི་འབྲེལ་བ་དེ་ཡར་རྒྱས་འགྲོ་ཡ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། གལ་ཏེ་བོད་འདི་བར་དེ་མེད་པ་ཡིན་ན་རྒྱ་ནག་དང་རྒྱ་གར་གཉིས་བར་ལ་སྔ་མོ་ཆོས་ཀྱི་འབྲེལ་བ་ཏོག་ཙམ་འདི་མ་གཏོགས་ཤིང་ས་མཚམས་ཡོད་དགོས་རེད་མ་རེད་པ། འདི་ཟེར་དུས་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་དང་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཁོ་རང་ཡོང་ནང་ལོགས་ལ་བོད་དེ་གལ་ཆེན་པོ་ཆགས་མ་རེད་པས། རེད་རེད། ད་དེ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་བསམ་འདུག་ངས་བྱས་ན་རྒྱ་གར་དང་རྒྱ་ནག་བར་ལ་ཡ་གཅིག་ཤུགས་རྐྱེན་ཆེ་ཤོས་རེད། གཅིག་གཉིས་གསུམ་ཅིག་བགྲང་དགོས་བྱུང་ན་ངས་བྱས་ན་དང་པོ་དེ་ཏན་ཏན་ཡིན་ན་བོད་དེ་ཏན་ཏན་སླེབས་ཀྱི་རེད་བསམ་འདུག་ལོ་རྒྱུས་ཐོག་ཆ་བཞག་པ་ཡིན་ནའི་ད་ལྟ་རྒྱ་གར་དང་རྒྱ་ནག་རྩོད་པ་ཡོད་ས་དེ་རྡོག་རྡོག་བཤད་ན་ད་དེ་བོད་པ་དང་ཡིན་ན་དབྱིན་ཇིའི་བར་ལ་བཞག་པའི་ཆིངས་ཡིག་བཞག་པའི་ས་ཆ་དེ་རེད། སྐབས་དེ་ཡིན་ན་རྒྱ་ནག་གི་ཆིངས་ཡིག་དེ་ལ་ཡ་སིམ་ལའི་ཆིངས་ཡིག་ལ་ཡ་ས་ཡིག་མ་བརྒྱབ་བྱས་ས་ཆ་རྩོད་པ་བརྒྱབ་པའི་སྐོར། དོན་དངོས་ཐོག་ལ་ས་ཆ་རྩོད་པ་བརྒྱབ་ས་དེ་ཚོ་ཁོར་རྩོད་པ་ཁོར་བརྒྱབ་པ་མ་རེད། རྒྱ་མིས་གཅིག་རྒྱ་གར་དང་རྒྱ་མི་རྒྱ་གར་དང་བོད་ཀྱི་ས་མཚམས་དེ་ལ་ཡ་དེའི་སྐབས་དེ་དངོས་གནས་ཅན་ཁོ་ཚོ་སེམས་ཁྲལ་སྐོར་ལངས་ཡོད་མ་རེད། སེམས་ཁྲལ་དེ་ཡིན་ན་བོད་དང་རྒྱ་ནག་བར་ལ་ས་མཚམས་དེ་ལངས་ཡོད་རེད། ཨ་ནི་62ལོའི་དམག་འཁྲུག་དེ་ངས་བྱས་ན་རྒྱ་ནག་གི་ད་ཕ་གིའི་བོད་ནང་ལ་ཡ་ཟིང་འཁྲུག་ལངས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཕེབས་དང་ཐད་ཀར་འབྲེལ་བ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་གང་ལྟར་ད་གཅིག་གིས་རྒྱ་གར་དང་རྒྱ་ནག་དེའི་འབྲེལ་བ་ཡག་པོ་ཅིག་དང་རྒྱུན་ལྡན་ཅིག་དང་དངོས་གནས་མཐུན་ལམ་ཅིག་ཡོང་ཡག་ལ་ཡ་བོད་ཀྱི་གནས་ཚུལ་དེ་གང་ལྟར་ཅིག་གི་ད་ག་འདྲས་ཡོང་གི་ཡོད་ནའི་མེད་ནའི་ཐག་གཅོད་ཅིག་ངེས་ཅན་ཅིག་མ་བྱས་བར་དུ་ངས་བྱས་ན་ཁོ་གཉིས་གཉིས་འབྲེལ་བ་ཡག་པོ་ཡོང་ཡག་ཡོད་མ་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ངས་བྱས་ན་གཅིག་བྱེད་དུས་ཙམ་པ་འདི་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་རྒྱ་ནག་གཞུང་གིས་ཡིན་ན་གཅིག་གི་ད་རྒྱ་ནག་རྒྱ་གར་ཁོངས་ལ་ཡོད་པའི་རྟ་དབང་དང་དེ་ཚོ་ཡིན་ན་ད་རྒྱ་ནག་གི་ཡིན་ས་དེ་སྔས་མ་ནས་ཡིན་ལབ་སྐོར་དེ་ལས་དེ་རིང་ཁ་སང་ས་བཀྲའི་ནང་དོ་བ་ལ་བྲིས་བརྙན་རེ་ཞེ་པོ་ཅིག་བཀོད་སོང་ཨ། བཀོད་ཡག་དེ་ཡིན་ན་ཁོ་ཚོས་ཡིན་ན་རྒྱ་གར་དང་ད་མཐའ་མ་དེ་ཡ་ཕར་ཚུར་གཅིག་གི་ཚོང་ར་རྒྱག་ཡག་འབྱོར་བ་འདིའི་ནང་གི་ཡིན་ན་མ་རྩ་དེ་ཡར་སྤར་དགོས་པ་བསམ་གྱི་འདུག་ད་ག་ད་ས་དེ་ཁོ་རང་ཚོ་ཡོད་མ་རེད། ཁོ་རང་ཚོ་མེད་པ་མ་ཟད་ཡིན་ན་རྒྱ་ནག་གི་རག་ཡག་གི་རེ་བ་གཏིང་གི་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཡིད་ཆེས་ཀྱི་མི་འདུག་དེ་འདྲས་སོང་ཙང་ཁོ་ཚོས་ད་དེ་ས་ཆ་མང་པོ་ཅིག་ཡོད་ཟེར་བྱས་རྒྱ་གར་སེམས་པའི་ནང་དངངས་སྐྲག་ཅིག་ཡར་ལངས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 ་གང་འཚམ་ཅིག་ལ་ཡ་མཐའ་མ་དེ་ཡིན་ན་ད་རྒྱ་གར་དང་ཚོང་རྒྱབ་བྱས་ཨོ་ཁེ་ང་ཚོ་འདིའི་སྒང་གནས་ཚུལ་དེ་ཚོའི་སྒང་ལ་ཡ་ངས་ང་ཚོས་གོ་བསྡུར་བྱས་བྱས་ཁྱོད་རང་ཚོ་སྤྲད་དགོས། ཨ་ནི་རྒྱ་གར་ངོས་ཕྱོགས་ནས་རྒྱ་ནག་ལ་ཚུར་ཅིག་སྤྲད་ཤོག་ཟེར་བྱས་ལབ་ཡག་འབྱུང་གི་རེད་པ། ད་ངས་བྱས་ན་རྒྱ་ནག་ནས་རྒྱ་གར་ཕར་སྤྲད་ཡག་ཟེར་གྱི་ཡོད་མ་རེད། ང་ཚོ་རྩོད་གླེང་ཡོད་ས་དེ་གའི་ཕར་གང་ལྟར་རྒྱ་གར་ཡིན་པ་རེད། ད་རྒྱ་གར་ངོས་ནས་རྒྱ་ནག་སྤྲད་ཡག་ཞེ་དྲག་གལ་ཆེན་པོ་ནས་མང་པོ་ཞེ་དྲག་ཡོད་རེད། རྒྱ་ནག་ལ་དངོས་གནས་དགོས་ཡག་འདི་འདིའི་ནང་ལོགས་ནས་གལ་ཆེ་ཤོས་དེ་ནི་བོད་ཀྱི་གནད་དོན་དེ་རེད། དེ་འདྲས་སོང་ཙང་ད་གང་ཚོད་རེད། གཅིག་རྒྱ་གར་དང་རྒྱ་ནག་གི་རྒྱལ་ཁབ་དེ་གཉིས་གལ་ཆེན་པོ་ཞེ་པོ་ཅིག་རེད། ཁོ་གཉིས་ཡར་རྒྱས་བཏང་ཡག་དེ་རྒྱལ་ཁབ་དེ་གཉིས་ཁེ་ཕན་མ་ཟད་འཛམ་བུ་གླིང་ཁོ་རའི་ཁེ་ཕན་དང་མཐུན་བསྡད་ཡོད་རེད། བྱས་ཙང་ཁོ་གཉིས་ཡར་རྒྱས་བཏང་ཡག་ལ་ཡང་འབད་བརྩོན་བྱེད་མཁན་མང་པོ་བྱུང་གི་རེད། ཡར་རྒྱས་འགྲོ་སྲིད་པ་རེད། དེ་ཚོའི་ནང་ལོགས་ལ་ཡང་ང་ཚོ་བོད་པའི་ག་ཚོད་རེད་ཁེ་ཕན་དེ་ཡིན་ན་མ་ཤོར་བ་བྱས་ད་དོ་སྣང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་འདུག་སླར་ཡང་བོད་དེ་ཆེན་པོའི་ཆབ་སྲིད་ནང་ཚུད་པ་ལྟ་བུ་ཞིག་མ་རེད། རེད་རེད་ད། ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་གཉེར་གནང་གི་རེད། ད་ལྟ་སྲིད་དོན་བཙོན་པ་བློ་བཟང་བསྟན་འཛིན་ལགས་གློད་གྲོལ་བཏང་ཡོད་པ་ངོ་མ་ཡིན་མིན་དང་། དུས་རབས་སྔོན་མའི་ལོ་རབས་80པའི་ནང་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རིམ་པ་ཞིག་བྱུང་བ་དེའི་འབྱུང་རྐྱེན་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་སྲིད་དོན་བཙོན་པ་ཟུར་པ་དགའ་ལྡན་གྲྭ་བག་གྲོ་ལགས་དང་། ད་ག་ནང་བཞིན་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནས་སྲིད་དོན་བཙོན་པ་ཟུར་པ་ཚེ་སྨོན་གླིང་སྤེན་པ་ལགས་མཉམ་ཞུགས་གནང་གི་ཡོད། ད་ཉེ་བའི་ཉི་མ་འགའ་ཞིག་གི་གོང་དུ་ནས་བོད་པ་སྲིད་དོན་བཙོན་པ་བློ་བཟང་བསྟན་འཛིན་གློད་གྲོལ་བཏང་བ་རེད་ཟེར་གསར་འགྱུར་མང་པོ་ཅིག་ཐོན་སོང་། ཡིན་ན་རྒྱ་ནག་གཞུང་གིས་རྩ་བ་ནས་དེ་གསལ་བསྒྲགས་ར་དེ་འདྲ་བྱས་མ་སོང་། དང་པོ་དེ་སྤེན་པ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་བློ་བཟང་བསྟན་འཛིན་ལ་འབྲེལ་བ་ཡོད་པ་དང་ཁོ་རང་ངོ་ཤེས་པའི་དེ་འདྲ་མི་གཅིག་རེད། ཁྱེད་རང་གིས་བློ་བཟང་བསྟན་འཛིན་ལགས་ཅིག་གློད་གྲོལ་བཏང་ཡོད་མེད་འདི་ལ་ངེས་གཏན་ག་རེ་ག་རེ་ར་ཅིག་བྱེད་ཐུབ་ཀྱི་འདུག་གལ་སྲིད་ཁོ་རང་གློད་གྲོལ་བཏང་བ་ར་ཅིག་ཡིན་པ་ན་སྐད་ཆ་དེ་གོ་མ་ཐག་ཏུ་ཁྱེད་རང་དགའ་སྐྱོའི་ཚོར་བ་ག་འདྲ་འདྲ་ཅིག་བྱུང་སོང་། བཀྲ་ཤིས་བདེ་ལེགས། ངས་འདི་གནས་ཚུལ་འདི་སྔོན་མ་ཟེར་ནས་ཟླ་ཉིན་དུ་ཕྱི་ཟླ་6པའི་ནང་དུ་ཡིན་པའི་འདི་འདྲའི་ཅིག་ལ་ཡ་ངས་སྐད་ཆ་དེ་བློ་བཟང་བསྟན་འཛིན་གློད་པ་རེད་ཟེར་ཡ་ཅིག་སྐད་ཆ་དེ་འདུག་གོ་སོང་རེད་བ། གོ་དུས་ཙམ་པ་ངས་སྐབས་དེ་དུས་དེའི་སྐྱིན་མཚམས་ལ་ཡ་ཅིག་འབྲེལ་ཡོད་མི་སྣ་འདི་ལས་སྐད་ཆ་དྲིས་བྱེད་དུས་ཙམ་པ་དེ་བདེན་པ་ར་ཆགས་ཀྱི་ཡོད་ས་རེད་ཤག་དེ་ལས་ཡིན་པའི་གནས་ལས་དེ་ཅིག་ཞིབ་ཅིག་གི་གསང་བ་ཤུགས་ཆེན་པོ་བྱས་ཅིག་བྱེད་དུས་དེ་ཏན་ཏན་གནད་འགག་ཅིག་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ངས་དམིགས་བསལ་གྱི་དེ་བྱས་མེད་རེད་བ། ཨ་ནི་དེ་ནས་ད་དེ་ཤག་ཉེ་ཆར་ཨ་ནི་ག་འདྲ་ར་ཞིག་ཁྱབ་ཡིན་ན་ད་འདུག་བློ་བཟང་བསྟན་འཛིན་གློད་པ་རེད་ཟེར་ཅིག་ཡོངས་གྲགས་ར་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་རེ་ཟེར་རེད། ངའི་ངོས་ནས་ད་གློད་པ་དེ་ནི་གཏན་འཁེལ་བྱས་རེད། དེ་ཙམ་མ་ཟད་དེ་ཤག་ཉེ་ཆར་མིན་པ་བྱས་བྱས་ངས་འོ་འདུག་ད་ག་རེ་ཟེར་རེད། གློད་ནས་དུས་ཚོད་གང་འཚམ་ཕྱིན་པའི་དེ་འདྲས་ཞིག་དེ་བྱེད་ཀྱི་ཡོད། ཨ་ནི་བློ་བཟང་བསྟན་འཛིན་གློད་པ་རེད་ཟེར་དུས་ཙམ་པ་ཅིག་ང་སེམས་ནང་ལ་རྩ་བའི་བྱས་ན་དགའ་པོ་ར་ཅིག་ཡོང་དགོས་ཡ་རེད། དེ་ལས་ང་དེ་ཙམ་གྱི་དེ་འདྲས་ཀྱི་ཅིག་ག་རེ་ཟེར་རེད། སེམས་ནང་ལ་དགའ་ཚོར་ཞིག་སྐྱེས་མ་སོང་། རྒྱུ་མཚན་ག་རེ་ཡིན་ཟེར་ན་བློ་བཟང་བསྟན་འཛིན་ལོ་ཚད་གཙང་བྱས་ཏག་ཏག་གློད་པ་ཡིན་ན་ཨ་ནི་སེམས་ནང་ལ་ཏོག་ཙམ་དེ་ཞིག་ཡོང་གི་རེད་བ། ད་ཁོས་གློད་ཡག་གི་འཆར་གཞི་ནི་མི་འདུག་བ། རྒྱ་མི་ག་རེ་ཡིན་ཟེར་ན་ལོ་ཚད་དེ་ཁོ་རང་ཚོ་ཁྲིམས་ཁྲལ་བཏང་བཞག་རྒྱུ་དེ་2010ལ་གཙང་དགོས་རེད། ཡིན་ནའི་སྐབས་དེ་དུས་གློད་ཡོད་མ་རེད། རེ་བ་ཞེ་དྲག་ཁ་གློད་ཡོད་མ་རེད། ད་ཁོས་མུ་མཐུད་ནས་ཉར་ཡག་གི་བྱས་བྱས་ད་ནི་ ཐོལ་རྒྱག་དགོས་རྒྱག་འདུག་སེ་གློད་དུས་རྒྱ་མི་ཁོ་རང་ཚོས་ནམ་རྒྱུན་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་གཅིག་བཙོན་ཁང་ནང་ལོགས་མནར་གཅོད་རྒྱུན་རིང་པོ་ཞིག་བཏང་རྗེས་ཁུངས་འཁྱོལ་མི་འདུག་བསམ་དུས་ཙམ་པ་མར་གློད་བྱས་བཙོན་ཁང་ལ་ཡ་ལ་མ་རག་ཡ་ད་ཅིག་རྒྱ་མི་ལ་མིང་ཆད་མ་རག་ཡ་དེ་འདྲས་མང་པོ་ཅིག་གིས་འདི་བྱས་རྗེས་ནས་ཨ་ནི་འདི་བྱེད་ཀྱི་ཡོད་དུས་ཙམ་པ་ས་ངའི་སེམས་ནང་ལ་འོང་དུས་ད་བློ་བཟང་བསྟན་འཛིན་གྱི་གཟུགས་པོའི་གནས་སྟངས་འདི་ད་ག་རེ་ཟེར་རེད། སྐྱོ་པོ་ཡིན་པ་ཞིག་དང་རྒྱུན་རིང་པོ་གནས་ཀྱི་མེད་པ་ཞིག་ངས་ཚོད་དཔག་བྱས་རྗེས་ཨ་ནི་དགའ་པོ་ཞིག་མི་འདུག་སེམས་ནང་ལ་དངངས་སྐྲག་སླེབས་ཀྱི་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ཞབས་བག་གྲོ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་བློ་བཟང་བསྟན་འཛིན་ངོ་ཤེས་པ་མ་ཟད་ཧ་ལམ་ཁྱེད་རང་ཚོ་གཅིག་ལྷ་སའི་ངོ་རྒོལ་སྐབས་ཁྱེད་རང་མཉམ་དུ་ཡོད་རེད་ཟེར་དེ་འདྲ་ངས་སྐད་ཆ་གོ་སོང་། ཨ་ནི་ཁྱེད་རང་གིས་ད་བློ་བཟང་བསྟན་འཛིན་ལགས་གློད་གྲོལ་བཏང་ཤག་ཟེར་བའི་སྐབས་དེ་ཁྱེད་རང་གི་དགའ་སྐྱོའི་ཚོར་བ་ག་འདྲ་འདྲ་ཅིག་བྱུང་སོང་། ད་ངའི་ངོས་ནས་བློ་བཟང་བསྟན་འཛིན་ལགས། ད་88་ཀྱི་ནང་ལོགས་ལ་ང་ཚོ་ངོ་རྒོལ་དགའ་ལྡན་དགེ་འདུན་པའི་དབུ་ཁྲིད་རེད། ད་རྒྱལ་ས་ལྷ་སར་ཞི་བའི་རྔམ་སྟོན་ཁྲོམ་སྐོར་དུ་གནང་ཡོད་རེད། ལས་ང་གཉིས་ཨ་ནི་88་ཀྱི་ཟླ་14་པའི་ཏ་རིག་18་དུ་བ་དེ་ནས་བྱས་ང་འགོ་འཛུགས་བཙོན་ཁང་བྱས་ང་གཉིས་འདུག་བྱས་འབྲེལ་བ་ཆགས་སོང་། ད་ད་རེས་གློ་བུར་དུ་བསྐྱར་དུ་ཨ་ནི་གནས་ཚུལ་འདི་ག་ཁ་སང་ཉེ་དུས་གོ་ཡོང་དུས་ཙམ་པ། ད་ལྟ་དེ་མིན་འདི་འདྲ་གསུངས་པ་ཞིག་སོང་རེད། དངོས་འབྲེལ་དྲང་བདེན་བློ་བཟང་བསྟན་འཛིན་གྱིས་ཨ་ནི་མི་ཚེའི་ལོ་རྒྱུས་ནང་ལ་ཧ་ལས་དགོས་པའི་གདུག་རྩུབ་མནར་གཅོད་ད་ག་ཚད་ཅིག་མྱངས། ད་ཧ་ལམ་དུ་མ་སོང་ནས་མི་ཡོང་བ་མི་འདུག་བསམ་ས་ཆགས་བསྡད་དུས་ཙམ་པ་ཨ་ནི་དེ་འདྲས་མར་གློད་ཡོང་དུས་ཙམ་པ་ད་དངོས་འབྲེལ་དྲང་བདེན་ཁོ་རང་གི་གཟུགས་གཞིའི་ཐོག་ནས་ཡིན་ན་འདྲ་ག་རེའི་ཐོག་ནས་འདྲ་ད་ནད་པ་ཞེ་པོ་ཆགས་ཏེ་ཧ་ལམ་མི་ཡོང་ས་མེད་པའི་གནད་དོན་དེ་ཆགས་བསྡད་དུས་ཙམ་པ་ཨ་ནི། སེམས་པ་སྐྱོ་དགོས་པ་དང་དངོས་གནས་སྙིང་གི་རུས་པའི་གཏིང་ནས་ངུ་ཤོར་དགོས་པའི་གནད་དོན་ཅིག་ཆགས་སོང་བྱས་ཏེ་ང་འདི་འདྲ་ཞིག་བྱས་དྲན་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྤེན་པ་ལགས། ད་སྐུ་ཞབས་བག་གྲོ་ལགས་དང་ཁྱེད་རང་རྣམ་པ་གཉིས་ཆ་གིས་རྦད་དེ་བློ་བཟང་བསྟན་འཛིན་གློད་པ་རེད་ཟེར་དུས་རྦད་དེ་ཅིག་སེམས་མ་ཅིག་དགའ་བ་ལས་རྦད་དེ་སྐྱོ་བ་དེ་མང་བ་བྱུང་སོང་ཟེར་གྱི་འདུག་ཁྱེད་རང་གིས་ད་ལྟ་ལྷག་པར་དུ་ཅིག་ད་མི་གསོན་པོ་ཅིག་བསྡད་ཐུབ་ཀྱི་ཡོད་ན་མེད་ན་དེ་འདྲ་གསུངས་སོང་། དེ་འདྲ་ཅིག་དེ་འདྲ་རྣམ་པ་གཉིས་ཆ་དེ་འདྲ་ཅིག་དོགས་པ་བྱེད་དགོས་ཡ། ད་ཁོ་རང་གི་དེ་ད་བཙོན་ཁང་ནང་གི་དེ་ན་ཚ་རང་ཡིན་ན་རེད། ཁོ་རང་ག་རེ་བྱས་ཤག་ད་ཟེར་གྱི་ཡོད་རེད། སྤེན་པ་ལགས། འདི་རེད་ལ། ངས་ཞུ་ཡ་དེ། ད་ང་ཚོ་བཙོན་ཁང་ནང་ལོགས་ལ་ད་ལོ་དེ་ག་ཚོད་ཅིག་མཉམ་པོ་བསྡད་པ་རེད། བསྡད་པའི་བརྒྱུད་རིམ་ནང་ལ་ཆ་བཞག་ན་ཐོག་མ་བཙོན་ཁང་ནང་ལ་ཡར་བཅུག་དུས་ཙམ་པ་རྒྱ་མིས་ཉེས་རྡུང་མང་པོ་བཏང་འདུག་བཏང་ནས་ང་ཚོ་གྲྭ་བཞི་བཙོན་ཁང་ལ་བསྡད་དུས་ནས་བློ་བཟང་བསྟན་འཛིན་གྱི་ཅིག་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན་ལྟག་ཁུང་གི་ཁྲག་རྩ་ཅིག་རྒྱ་མིས་ད་འཇུ་དུས་ལྕགས་རང་གཞུས་བྱས་ལྟག་ཁུང་གི་ཁྲག་རྩ་ཞིག་གཏོར་འདུག་ང་། དེ་གཅིག་རེད། དེ་ནས་ད་ག་ནང་བཞིན་ཁོ་རང་བཙོན་ཁང་གྲྭ་བཞི་བཙོན་ཁང་གཅིག་པོ་ནང་ལ་སྡུག་སྦྱོང་མནར་གཅོད་མང་པོ་མྱངས་པ་རེད། ག་རེ་ཟེར་རེད། ཟུར་འཇུག་ཁང་དེ་ནང་ལ་ཡ་རྐང་ལྕགས་དང་ལག་ལྕགས་བརྒྱབ་ནས་རྒྱུན་རིང་པོ་བཅུག་པ་རེད། ཉེས་རྡུང་མང་པོ་རག་ཡོད། ད་གང་ལྟར་ཁོ་རང་ལ་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཡོད་པས་མ་ཚད་ཅིག་གིས་ང་ཚོ་ཁོ་རང་མིག་ད་གསར་འགྱུར་ནང་མང་པོ་ཅིག་ནང་ལ་མིག་མཐོང་གི་མི་འདུག་ཟེར་ཡ་དེ་གནས་ཚུལ་ད་ག་རང་རེད། སྐབས་དེ་དུས་ང་ཚོ་ཁོ་རང་ལ་ཡ་ལྟག་ཁུང་ནང་ལ་རྒྱ་མིས་ལྕགས་རང་གཞུས་ནས་ལྟག་ཁུང་གི་ཁྲག་རྩ་ཞིག་གཏོར་འདུག་ང་། དེ་གཏོར་ནས་ཨ་ནི་མིག་ལ་ཏོག་ཙམ་དཀའ་ངལ་ཡོད་རེད། ཨ་ནི་དེ་ནས་གཞུག་གུ་མར་ཕོ་བྲང་མོ་ལ་སླེབས་པའི་རྗེས་ལ་ཨ་ནི་འདི་སྡུག་རུ་ཕྱིན་ནས་ཨ་ནི་ག་རེ་ཟེར་རེད། ཞོགས་ཀས་ཡར་ལངས་དུས་ཙམ་པ་ཐིག་ཅིག་དུས་ཚོད་གང་འཚམ་ཅིག་རིང་པོ་མིག་མ་མཐོང་བ་བྱས་འདི་དཀའ་ངལ་ཡོད་ལ། ད་ག་ནང་བཞིན་གྱི་མི་གའི་སྤྲང་མོ་ལ་སླེབས་ཚར་བའི་རྗེས་ལ་ཡ་ད་ཅིག་མཁལ་མའི་ན་ཚ་ད་འདྲས་བྱས་བྱས་ངས་འདུག་སེ་ལྟ་དུས་དང་པོ་མི་རྒྱགས་པ་ར་ཆགས་ཡོང་གི་རེད་བསམ་གྱི་ཡོད། དེ་ལས་ཡིན་ནའི་དེ་འདྲས་རེད་མི་འདུག་ཨ། ཁོ་རང་ལ་རྦད་དེ་དངོས་གནས་ཀྱི་ན་ཚ་རང་བྱས་བྱས་ཨ་ནི་གཟུགས་པོ་ག་རེ་ཟེར་རེད། ཡར་བུད་ཡོང་ཡ་ད་འདྲས་བྱས་བྱས་ད་དཀའ་ངལ་མང་པོ་བྱུང་དེ་ཨ་ནི་ད་ག་ནང་བཞིན་ད་ང་ཚོ་འདི་བར་དུ་ལ་དུས་ཚོད་ལོ་དེ་ག་ཚོད་ཕྱིན་ཚར་རེད། དེ་འགྲོ་དུས་ཙམ་པ་ད་དེ་ནང་ལོགས་ལ་དེ་བས་ཀྱང་གི་སྐྱོ་རུ་ཕྱིན་བསྡད་ཡོད་རེད། བྱས་ཙང་འོ་འདི་ཡིན་དུས་ཙམ་པ་ད་ང་ཚོ་སྤྱིར་བཏང་ནས་ཆབ་སྲིད་བཙོན་པ་མང་པོ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ཅོག་ཆུང་འདིའི་ཆ་བཞག་པ་ན་ད་ག་རང་རེད། བཙོན་ཁང་ནང་ལ་དེ་ག་ཚོད་ཉར་རེད། དེ་ནས་རྒྱ་མིས་མར་གློད་པ་རེད། དངོས་གནས་བྱས་ན་ཚེ་བཙོན་རེད། ཡིན་ནའི་ཚེ་བཙོན་ལ་མ་ཉར་བྱས་གློད་པ་རེད། གློད་ཡག་དེ་རྒྱུ་མཚན་འོ་ད་ག་རང་རེད། མར་གློད་ཚར་ནས་མེད་པ་བྱས་རེད། བྱས་ཙང་འོ་འདྲས་ཀྱི་ཐོག་ནས་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་འདུག་ལགས་སོ། དེ་ནས་སྐུ་ཞབས་བག་གྲོ་ལགས། ད་ད་ལྟ་ཅིག་ད་ཁྱེད་རང་གིས་ཅིག་བོད་ནང་ལོགས་ར་དུ་བ་འབྲེལ་བ་བྱས་པ་ཡ་ར་རྒྱུས་ཡོད་དེ་འདྲ་སྐད་ཆ་དྲིས་ཡོང་དུས་བློ་བཟང་བསྟན་འཛིན་ལགས་ད་ལྟ་གློད་གྲོལ་བཏང་ཚར་བའི་རྗེས་ལ་ད་ལྟ་ག་པར་འདུག་ཟེར་གྱི་འདུག་དེ་ནས་ཁོ་རང་ནང་མི་ར་དེ་འདྲ་ཅིག་ག་རེ་ག་རེ་སུ་སུ་ཡོད་པ་རེད། ད་ཅིག་བཙོན་ཁང་ནས་གློད་ཚར་བ་ཡིན་ན་ཁོ་རང་ད་ཅིག་སྤྱི་ཚོགས་ཐོག་ནས་དཀའ་ངལ་སོ་སོའི་ཉམས་མྱོང་གི་ཐོག་ནས་ག་རེ་ག་རེ་ར་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ད་ཆབ་སྲིད་བཙོན་པ་ཅིག་ཡིན་ཚར་བའི་གཞུག་གུ་དེ་སྤྱི་ཚོགས་སྒང་ལ་ཐོན་ཡོང་དུས་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྨན་བཅོས་ཀྱི་ཐོབ་ཐང་ཐོག་ནས་ཆ་བཞག་ན་མང་པོ་ཅིག་སྤྲད་ཀྱི་ཡོད་མ་རེད། ཨ་ནི་ཅིག་གི་ལས་ཀའི་ཐོག་ནས་འདྲ་སྤྱི་ཡོངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར་ཐོབ་ཐང་ཡོངས་རྫོགས་ལ་ཨ་ནི་རྒྱ་མི་གིས་ཆབ་སྲིད་བཙོན་པ་བྱས་ཚར་བའི་ཤུལ་ཐོབ་ཐང་ཡོངས་རྫོགས་མེད་པ་ཆགས་བསྡད་པ་དེ་འདྲ་ཡིན་དུས་ཙམ་པ། དེ་ངས་བློ་བཟང་བསྟན་འཛིན་གློད་པ་རེད་ཟེར་ཡག་དེ་ད་ཁ་སང་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གི་ཐོག་ནས་ང་རས་དེ་འདྲས་བྱས་གོ་སོང་། ད་དེ་འདྲས་ཡིན་དུས་ཙམ་པ་ད་ད་རེས་བློ་བཟང་བསྟན་འཛིན་མར་གློད་ཡོད་རེད། གློད་ཡོད་རེད་དེ་ད་ཅིག་དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་ངས་དུ་བ་ཅིག་གསར་འགྱུར་བརྒྱུད་ལམ་གྱི་གོ་ཚུལ་དང་ཅིག་དེ་འདྲས་ཅིག་ནས་གོ་ཚུལ་ཆ་བཞག་ནས་ཨ་ནི་ནང་མི་ལ་ཡ་དམ་དྲག་ཞེ་པོ་བྱས། ཁོང་གློད་པ་དེ་ཕྱི་ལོགས་ལ་བཀྲམ་ཆོག་མ་རེད་བྱས་ཏེ་ག་ན་ནང་མི་ལ་ཡ་འཇིགས་སྐུལ་མང་པོ་བྱས་པ་དེ་འདྲས་ཨ་ནི་གསར་འགྱུར་བརྒྱུད་ལམ་གྱི་ནང་ལོགས་ལ་དེ་འདྲས་མང་པོ་བྲིས་ཤག་དེ་འདྲས་ཡིན་དུས་ཙམ་པ་ད་ཅིག་ཕྱི་ལོགས་ལ་ཡ་རྩ་བ་ཉིད་ནས་ལབ་ཆོག་མ་རེད། འདི་ ད་གསང་བ་ཞེ་པོ་ཅིག་བྱས་བྱས་ད་གང་ལྟར་ཨིན་དྲ་གི་ཕྱི་ལོགས་ལ་མ་ཁྱབ་པའི་ཆེད་དུ་ཁོ་ཚོས་གསང་བ་ཞེ་པོ་བྱེད་ཀྱི་འདུག་ག་དུས་ཡིན་ན་རྒྱ་མི་གི་ཆབ་སྲིད་དེ་ཕྱི་གསལ་ནང་གསལ་མེད་པ་ག་དུས་ཡིན་ན་ལྐོག་ལྐོག་སུད་སུད་རྐྱང་རྐྱང་ཅིག་བྱས་བྱས་ཨ་ནི་དེ་གས་བྱས་བསྡད་དགོས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་བློ་བཟང་བསྟན་འཛིན་ད་ལྟ་མར་གློད་རེད། ད་ངས་ཕྱོགས་གཅིག་ནས་གློད་དེ་ད་ནང་ནས་ཅིག་གི་ནང་ནས་ཞིག་ཡོད་ནི་ཁོ་རང་ནང་ནས་ནང་མི་ཅིག་ལྟ་རྟོག་ཅིག་མ་སོང་ནས་ཕན་གྱི་རེད། ཨ་ནི་ཅིག་ཁ་ལག་ཅིག་མ་སོང་ནས་ཅིག་ཏོག་ཙམ་ཡག་ག་ཅིག་མ་སོང་ནས་དེ་ནས་བསྡད་རེད་གི་རེད། ཨ་ནི་ནང་མི་དང་དགའ་ཉེ་ལུགས་པ་མང་པོ་ཅིག་གིས་ལྟ་ནས་ཏོག་ཙམ་ཡག་པོ་ཞིག་ཡོང་གི་རེད་བསམ་ས་ཅིག་ངས་དེ་དྲན་གྱི་འདུག་ཡིན་ན་ལས་ཨ་ནི་ད་ཅིག་ཕྱི་ལོགས་ལ་ཡ་བཀྲམ་ཆོག་མ་ཡོང་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་གསར་འགྱུར་བརྒྱུད་ལམ་ཡིན་ན་གོ་ཡོང་དུས་ད་ག་དུས་ཡིན་ན་ཨ་ནི་གནད་དོན་འདི་ཚོའི་ཐོག་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། ཅིག་ཕྱི་ལོགས་ལ་ཡ་དམ་དྲག་བྱེད་དགོས་ཡ་གནས་ཚུལ་མང་པོ་ཅིག་རྒྱ་མིས་ཨིན་དྲ་ཅིག་བྱས་བསྡད་འདུག་ངས་ད་སྤྱི་ཚོགས་སྒང་མར་གློད་ཡིན་ནས་ཆབ་སྲིད་བཙོན་པ་ད་བློ་བཟང་བསྟན་འཛིན་གཅིག་པོ་མ་རེད། ང་ཚོ་ཆབ་སྲིད་བཙོན་པ་ཚང་མ་སྤྱི་ཚོགས་སྒང་མར་ཅིག་གློད་ཚར་བའི་གཞུག་གུ་དེ་ང་ཚོ་ཚང་མ་ལོག་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན་རྒྱ་མིས་ག་དུས་ཡིན་ན་ཐོབ་ཐང་མེད་པ། སྨན་བཅོས་ཐོབ་ཐང་མེད་པ། ཨ་ནི་ཕྱི་ལོགས་ཀྱི་མི་ཐུག་མ་ཆོག་པ། དཀའ་ངལ་མང་པོ་ཞིག་སྤྲད་རྗེས་ཨ་ནི་དངོས་འབྲེལ་དྲང་འབྲེལ་ཚང་མ་སོ་སོ་ཉིན་རེ་ཉིན་རེ་འཚོ་བའི་གི་ཐོག་ནས་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་རེད། སྤྱི་ཚོགས་སྒང་མིའི་འབྲེལ་བ་མི་དང་མིའི་བར་གྱི་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་བློ་བཟང་བསྟན་འཛིན་ཆ་བཞག་ན་ད་ནི་ཅིག་ད་ལྟའི་གི་མར་གློད་ཡོང་དུས་ཙམ་པ་ད་ཁོ་རང་ཆབ་སྲིད་བཙོན་པའི་ནང་ལོགས་ནས་དངོས་གནས་གྲགས་ཅན་གྱི་མི་སྣ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་དེ་ ཁོ་རང་ད་ལྟ་སྐུ་ཞབས་དཔལ་སྒྲོན་ལགས་ཁོ་རང་ད་ལྟ་ག་པར་འདུག་ཟེར་གྱི་འདུག་ཁོ་རང་ཡོད་ས་དེ་ག་པར་འདུག་ཟེར་གྱི་འདུག་ཨ་ནི་ནང་ན་ཅིག་སླེབས་ཡོད་པས་ན་ནང་ན་སུ་སུ་ཡོད་རེད། ད་ནང་ལ་ངས་སུ་སུ་ཡིན་མིན་ངས་ནང་ནས་ཁོ་རང་ནང་ལ་སུ་སུ་ཡིན་མིན་ངས་རྩ་བ་ཉིད་ནས་ཧ་གོ་མེད། རེད་ཟེར་ན་ད་ཡོད་ན་ཁོ་རང་ནང་ལྷ་ས་ལ་རེད། ད་ལྷ་ས་ལ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ད་ནང་ལ་བཞུགས་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་སྤེན་པ་ལགས་ད་ཅིག་བློ་བཟང་བསྟན་འཛིན་ཁྱེད་རང་གིས་བློ་བཟང་བསྟན་འཛིན་གློད་གྲོལ་བཏང་ཡོད་པ་དེ་གནས་ཚུལ་མང་པོ་ཅིག་རྒྱུས་ལོན་བྱེད་ཐུབ་ཡོད་པ་འདྲ། ཁོ་རང་ཅིག་ད་ལྟ་ཅིག་དམ་དྲག་ཤུགས་ཆེན་པོ་བྱེད་དགོས་ཡ་དེ་ཅིག་མི་ལ་ལབ་ཆོག་གི་མེད་ཟེར་ཡ་སོ་ར་འདི་འདྲ་དེ་ཁྱེད་རང་གིས་དེ་ནས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་གང་ལྟར་ལོ་25་ཙམ་བཙོན་ཁང་ནང་བཅུག་ཚར་ར་རེད། ཅིག་ཉེས་ཆད་འཁུར་དགོས་ཡོད་པ་ཚང་མ་ཅིག་འཁུར་ཚར་རེད། ཡིན་ན་ད་ཅིག་ཕྱི་ལོགས་ལབ་མི་ཆོག་པ་དེ་དམ་དྲག་འདི་འདྲ་བྱེད་དགོས་ཁྱེད་རང་གིས་དེ་ནས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་བསམ་གྱི་འདུག་སྤེན་པ་ལགས། རྒྱུ་མཚན་ག་རེ་རེད་ཟེར་ན་དེ་འདི་རེད་ལ། བློ་བཟང་བསྟན་འཛིན་ད་ཁོང་ཚོས་ད་གནས་སྐབས་ཅིག་ཁུངས་འཁྱོལ་མི་འདུག་བསམ་དུས་མར་གློད་ཡོད་རེད། བྱས་ཙང་ནང་མི་ལ་ཡ་དམ་དྲག་བྱེད་དགོས་ཡ་དེ་ག་རེ་ཡིན་ཟེར་ན་ཁོང་ཚོས་ཕྱི་ལ་མ་འཁྱར་ཡ་དེ་ངས་ཚོད་འདུག་ལྟ་དུས་ཙམ་པ། གལ་སྲིད་ནང་མིས་སྨན་བཅོས་འདྲ་པོ་ཅིག་ཡག་པོ་བྱས་བྱས་ཨོ་ཙི་འདྲ་པོ་བྱུང་བ་ཡིན་ན་ཁོང་ཚོས་ཡང་བསྐྱར་ཡར་མུ་མཐུད་ནས་ཉར་ཡག་གི་འཆར་གཞི་དེ་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁོང་ཚོས་ག་རེ་ཟེར་དགོས་རེད། བློ་བཟང་བསྟན་འཛིན་ཐེངས་མ་གཉིས་པ་འཇུས་པ་རེད་ཟེར་ཡག་གི་མིང་ཆད་དེ་མེད་པའི་ཆེད་དུ་ཁོང་ཚོས་ནང་མི་ལ་ཡ་དམ་དྲག་བྱེད་ཡ་རེད། ནང་མི་ལ་ཡ་ཅིག་ཕྱི་ལོགས་ལ་ལབ་ཆོག་མ་ཡོང་། གལ་སྲིད་ལབ་ཡིན་ན་ལམ་སང་སྡུག་གི་ཡིན་ཟེར་ཡ་འདྲ་པོ་འདི་ད་ཅིག་བྱུང་འདུག་བ། དེ་ཚོ་གང་ག་ལོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཁོང་ཚོས་དེ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། མར་གློད་ཀྱི་ཡོད་གློད་ཁོང་ཚོས་གློད་པ་ཡིན་ཟེར་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་དངོས་གནས་ཀྱི་གློད་ཡག་ཡིན་པ་ཡིན་ན། ལོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ལོ་ཚད་གཙང་དུས་གློད་དགོས་སྐོར་དེ་གློད་ཡོད་མ་རེད། བྱས་ཙང་ཁོང་ཚོའི་བསམ་བློའི་ནང་ད་ག་ད་ཁོང་ཚོའི་འཆར་གཞི་སྐོར་དཔེར་ད་བློ་བཟང་བསྟན་འཛིན་རྒྱུན་རིང་པོ་ཉར་ཡག་གི་འཆར་གཞི་ཡོད་རེད། གལ་སྲིད་བློ་བཟང་བསྟན་འཛིན་རྒྱུན་བཙོན་ཁང་ནང་ལོགས་ལ་ཉར་བ་ཡིན་ན་ཨ་ནི་ག་རེ་ཡིན་ཟེར་ན་བཙོན་ཁང་ནང་ལ་ཉར་ནའི་ལས་བློ་བཟང་བསྟན་འཛིན་གྱིས་བཙོན་ཁང་ནང་ལོགས་ལ་དེ་ག་ཚོད་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་ཡོད་རེད། ད་གལ་སྲིད་ཕྱི་ལོགས་ལ་མར་འདི་བྱས་པ་ཡིན་ན་བློ་བཟང་བསྟན་འཛིན་གྱིས་100%་དེ་ལས་ཤུགས་ཆེ་སྤེལ་གྱི་རེད་བསམ་པའི་སེམས་འཚབ་དེ་རྒྱ་མི་ལ་ཡོད་རེད། འདི་བྱས་པ་ཡིན་ཙང་བློ་བཟང་བསྟན་འཛིན་ཁོ་རང་གི་སྙིང་སྟོབས་དང་དེ་ཚོ་ཞུམ་པ་མེད་པ་ཅིག་ཡིན་བསྡད་དུས་འདི་རྒྱ་མིས་ཚོད་དཔག་ཐིག་ནས་ཨ་ནི་ཅིག་ག་རེ་ཟེར་རེད། སྤྱི་ཚོགས་སྒང་ལ་མ་བཞག་བྱས་བྱས་ཡང་བསྐྱར་ཡར་མུ་མཐུད་ནས་བཙོན་ཁང་ནང་ལ་བཞུགས་ཡག་གི་འཆར་གཞི་མེད་འགྲོ་བསམ་ངས་ཚོད་དཔག་འདི་བྱེད་ཀྱི་ཡོད། ལགས་སོ། དེ་ནས་སྐུ་ཞབས་དཔལ་སྒྲོན་ལགས་ད་ཁྱེད་རང་ཚོ་མཉམ་དུ་ཡོད་པའི་སྐབས་དེ་བློ་བཟང་བསྟན་འཛིན་གྱིས་མི་བསད་པ་རེད་ཟེར་ཁོ་རང་ནག་ཉེས་དེ་འདྲ་འདྲ་ཅིག་བཅུག་ཡོད་རེད་ཟེར་གྱི་འདུག་སྐབས་དེ་དུས་མི་ལྔ་ཡོད་པའི་ནང་ནས་གཅིག་དེ་ཁྱེད་རང་རེད་ཟེར་གྱི་འདུག་སྐབས་དེ་དུས་དངོས་གནས་བློ་བཟང་བསྟན་འཛིན་གྱིས་མི་བསད་ཡོད་རེད་པས། ད་དེ་དུས་ང་ཚོ་མི་རེ་88་སྤྱི་ཟླ་3་པའི་ཚེས་5་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ང་ཚོ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་ལ་ཡ། ཨ་ནི་ད་ལྟ་རྒྱ་མི་གི་དམག་མི་ཡང་ཧྲི་ཧྲི་དང་ཡང་ཡི་ཁྲེ། ཨ་ནི་ཡང་ཧྲི་ཧྲི་བསད་ཡང་ཡི་ཁྲེ་རྨས་སྐྱོན་བཏང་བར་བཤད། ད་ང་ཚོ་ལ་ཡ་དེ་ཨ་ནི་གསར་བརྗེ་ངོ་རྒོལ་གྱི་ཨ་ནི་མི་བསད་པའི་ནག་ཉེས་བཀལ་ཏེ་ཨ་ནི་མི་རེ་89འི་ནང་ལ་ཨ་ནི་ང་ཚོ་བཙོན་ཁང་ལ་བཅུག་རེད། སྐབས་དེ་དུས་ད་དེའི་སྐབས་ཡ་བློ་བཟང་བསྟན་འཛིན་ཡོད། དེ་ཚོ་བཙོན་ཁང་ལ་འདུག་ད་ནང་བཞིན་པའི་ཨ་ནི་ཚེ་རིང་དོན་གྲུབ་བྱས། ཨ་ནི་རྒྱལ་མཚན་ཆོས་འཕེལ་བྱས། རྟ་མགྲིན་བྱས། ཨ་ང་བྱས། ཨ་ནི་ང་ཚོ་དེ་གས་ཀྱི་ནག་ཉེས་གཅིག་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་སྐོར་ལ་ཡ་ད་མ་ང་དཀའ་ངལ་མང་པོ་འཕྲད་དེ་ད་ཉེས་རྡུང་ཧ་ལས་དགོས་བཏང་བྱས། ཨ་ནི་ཆ་བཞག་ན་ད་ང་ཡར་བཙོན་ཁང་ལ་ཡར་འགྲོ་དུས་བསོད་ནམས་དངོས་གྲུབ་ཞིག་དང་སྐྱེ་བ་བཅག་བྱས་བསྡད་དེ་སྒུར་སྒུར་བྱས་བསྡད་འདུག་གཞུང་འབྲེལ་ལ་སྐྱེ་བ་བཅག་ནས་ཡར་ལངས་མི་འདུག་ད། དེ་ནས་བློ་བཟང་བསྟན་འཛིན་ཆ་བཞག་ན་མཆིན་པའི་ཐོག་ལ་དང་ལྕག་ཞིག་ནད་པ་ཆགས་ཤག་ཟེར་བྱས་ག་འདྲ་རྐང་ལྕག་ལག་ལྕག་རྐང་པ་ལྕག་བརྒྱབ་ལག་པ་ལྕག་བརྒྱབ་བྱས་ཨ་ནི་རེད། ཞེ་པོ་ཅིག་ཉེས་རྡུང་བཏང་བྱས་ག་འདྲ་དེ་དུས་ནས་ག་ལ་གང་འཚམ་དུ་ན་ཨ་འདི་ནི་སྒུར་སྒུར་བྱས་བྱས་བསྡད་ཡག་མི་འདུག་སྒུར་སྒུར་བྱས་ཉེས་རྡུང་བཏང་བྱས་འདི་འདྲ་བཟོས་ཤག་དེ་འདྲ་ཡིན་དུས་ད་ང་ཚོ་ཉེས་རྡུང་བཏང་ཆ་བཞག་ན་ད་འཁྱག་པ་ག་ས་རྐང་རྗེན་མ་འཁྱག་པ་སྒང་ལ་ལངས། ཨ་ནི་ད་ནང་བཞིན་པའི་རྐང་པའི་ཆུ་ཚོད་4་5་དེ་འདྲའི་ཕྲག་པ་སྒང་ལ་བླངས། ཨ་ནི་ཤེལ་སྒོ་བཅག་དེ་སྒང་ལ་པུས་མོ་བཙུགས་ཏེ་གློག་རྒྱུག་དང་ལྕགས་ར་གཞུས་ནས་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཞེས་ཟེར། ད་ཁས་རྩ་བ་ཉིད་ནས་ལེན་ཡོད་མ་རེད། དེ་འདྲ་ཞིག་བྱས་དེ་འདྲ་གང་ལྟར་1989འི་ནང་ལོགས་ལ་ཡ་ཨ་ནི་ངེད་རེ་བོད་རང་སྐྱོང་ལྗོངས་འབྲིང་རིམ་མི་དམངས་ཁྲིམས་ཁང་གི་ཐོག་ནས་ང་ཚོ་ལ་ཡ་མི་བསད་པའི་གསར་བརྗེ་ངོ་ལོག་གི་མི་བསད་པའི་ནག་ཉེས་བཀལ་ཏེ་ཨ་ནི་གང་ལྟར་ང་ཚོ་མི་རེ་ཁྲིམས་ཁང་ནང་ལ་ཡ་ཨ་ནི་ངས་89འི་ནང་ལ་དང་པོ་དེ་ཁྲིད་སོང་། དང་པོ་དེ་ཁྲིད་པའི་སྐབས་ལ་ཡ་ཨ་ནི་ཁྲིམས་ཁང་ཁྲིད་ཀྱི་རེད་ལབ་ཀྱི་མི་འདུག་གློ་བུར་ཐོལ་རྒྱག་ཏུ་ད་ཛ་དྲག་ཟེར་བྱས་རྦད་དེ་ཞོགས་ཀས་ང་ཚོ་ཁྲིད་ཀྱི་རེད་ཅེས་དེ་འདྲ་ལབ་སོང་། ཨ་ནི་ང་ཚོ་ཞི་བདེ་དང་མ་ཎི་རི་བོ་དེ་ཡོད་དེ་ཟ་ད་དེ་རིང་དངོས་གནས་ང་ཚོ་ཚང་མ་ཧ་ལམ་བསད་ཡག་ད། འདི་འདྲས་ཀྱི་ང་ཚོ་དེའི་གོང་ལ་ཡ་ཡིག་ཆ་མང་པོ་ཞིག་ང་ཚོའི་ལག་པར་སྤྲད་སོང་། རྡོག་རྡོག་བཏང་ཡག་སོང་ཐོག་ཡི་གེ་རེད་ཟེར་ཡི་གེ་མང་པོ་ཞིག་འདུག་འདི་ཞོགས་ཀ་དེ་ནས་མར་ཁྲིད་དེ་ང་ཚོ་མི་རེ་རེའི་མདུན་ལ་པུ་ལི་སི་གཉིས་གཉིས་གཉིས་འཇུས་བྱས། ཨ་ནི་དེ་ནས་མར་ཁྲིད་དེ། སྐུ་ཞབས་དཔལ་སྒྲོན་ལགས། ཁྱེད་རང་ཏོག་ཙམ་ཅིག་མདོར་བསྡུས་ཅིག་གསུངས་ན་མ་གཏོགས་ང་ཚོ་དེ་ད་ལྟ་དོན་ཚན་མང་པོ་ཅིག་བྲིས་དགོས་ཀྱི་འདུག་ཁྱེད་རང་ཏོག་ཙམ་ཅིག་རྒྱས་དྲགས་ཀྱི་འདུག་དགོངས་འགལ་རྩ་ནས་མེད་པ་ཅིག་བློ་བཟང་བསྟན་འཛིན་མི་བསད་ཡོད་རེད་པས། སྐབས་དེ་དུས་ཁྱེད་རང་མིག་གིས་དངོས་གནས་མཐོང་མཁན་ཅིག་རེད། མི་བསད་ཡོད་རེད་པས། འོ་དེ་དུས་ད་ང་ཚོ་མི་རེ་འོ་དེ་དུས་མི་རེ་ཁྲིམས་ཁང་ནང་ཁྲིད་རེད། ཁྲིམས་ཁང་ནང་ཁྲིད་པའི་སྐབས་ལ་ཡ། ཨ་ནི་ང་ཚོ་མི་རེ་དཔང་རྟགས་བསྟན་ལབ་རེད། ད་དཔང་རྟགས་བསྟན་ཡ་མི་འདུག་ཨ་ནི་ཁོ་རང་ཚོ་རྦད་དེ། འདི་གའི་ཁྲིམས་ཁང་ནང་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་བློ་བཟང་བསྟན་འཛིན་ལ་ཆ་བཞག་ན་བློ་བཟང་བསྟན་འཛིན་ཐོག་ནས་དེ་ཅིག་གི་ཁྲིམས་རྩོད་རེད་དེ་གླ་ཡོད་རེད་དེ། ཁྲིམས་རྩོད་ནི་མིང་རང་རེད་ཤག་ད་ག་འདྲ་ཅིག་ང་ཚོ་ད་མིང་ཚོ་ཐག་བཅད་དེ་ད་མི་བསད་པའི་གནས་ཚུལ་དེ་ག་དཔང་རྟགས་བསྟན་ཟིན། དཔང་རྟགས་བསྟན་ཡ་མི་འདུག་ད་དཔང་རྟགས་བསྟན་ཡ་མི་འདུག་ཨ་ནི་ཁྲིམས་ཁང་ནང་ལ་སྐད་ཆ་བཤད་དུས་གློག་རྒྱུག་གཞུས་ཉེས་རྡུང་བཏང་ག་ཡོང་གི་འདུག་ནང་མི་དེ་བྱས་ནས་ག་འདྲ་ང་ཚོ་སྐད་ཆ་བཤད་ཡ་གི་འོང་དེ་ནི་དེ་ག་ཁྲིམས་ཁང་ནང་ལ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་དུས་ད་དེའི་ཐོག་ནས་ཨ་ནི་ང་ཚོས་མི་བསད་རེད་ཅེས་དེ་འདྲ་ལབ་ཀྱི་ཡོད་རེད། ད་མི་བསད་པའི་དཔང་རྟགས་ཁུངས་སྐྱེལ་མིག་སྟོན་སྐྱེལ་བསྟན་ཡ་མེད་པ་ད་ག་འདྲ་ཨུ་ཚུགས་བརྒྱབ་བྱས་ད་ག་འདྲ་ནག་ཉེས་དེ་ང་ཚོའི་སྒང་ལ་ཡ་འདུག་ཅེས་བཀལ་བཞག་རེད། དེ་ཡིན་དུས་ཙམ་པ་སྐབས་དེ་དུས་ང་རང་མི་རེ་གཉིས་སུ་རང་ད་ང་ཚོ་མི་དྲུག་པོ་དེ་མི་རེ་མཉམ་དུ་ལ་ཡ་དེ་འདྲ་ཡིན་དུས་ཙམ་པ་ད་མི་རེ་ག་ཚོད་རེད་འུ་ཅི་རྫོང་དེའི་ནང་ལ་ཡ་ཁྲིད་དུས་ད་མི་རེའི་ནང་ལོགས་ནས་སྐད་ཆ་ཁོ་རང་བཤད་ཆོག་གི་མི་འདུག་ད་ཉེས་རྡུང་བཏང་རྗེས། ལགས་སོ། དེ་ནས་ད་དེ་འདྲ་ཡིན་དུས་ཙམ་པ་ང་ཚོས་མི་བསད་མེད་ཟེར་བྱས་ཁ་ཅིག་ཏུ་ང་ཚོའི་མིའི་ནང་ལ་ཡ་ལབ་རེད། ལགས་སོ། ད་ཧ་ལམ་ད་ཁྱེད་རང་གི་མིག་མཐོང་གསལ་བྱས་ན་ཁྱེད་རང་ཚོ་རྦད་དེ་མི་བསད་ཡ་ཕར་བཞག་ཞོག་རྦད་དེ་མི་བསད་ཡ་སོ་སོ་ནག་ཉེས་འཛུགས་ཀྱི་ཡོད་པ་ཅིག་ཤེས་མ་སོང་། དེ་འདྲ་འདྲ་ཁྱེད་རང་གི་ད་ལྟ་གོང་དུ་གསུངས་སོང་། དེ་ནས་སྤེན་པ་ལགས། ད་འདི་ད་བློ་བཟང་བསྟན་འཛིན་དང་ཁྱེད་རང་ཚོ་གི་རོགས་པ་གཉིས་སྐབས་དེ་དུས་བསད་ཡོད་ས་རེད་བ། ཁོ་གཉིས་ག་རེ་བྱས་ནས་བསད་པ་རེད། ཨ་ལས་དེ་དེ་འདྲས་རེད། ད་སྤྱིར་བཏང་ད་ག་རེ་ཟེར་རེད། དེ་མ་ཞུ་གོང་དེ་ངས་གསལ་བཤད་དེ་ཞུ་དགོས་བསམ་སོང་། ད་ད་གིན་བར་དུ་ལ་ཡ་བློ་བཟང་བསྟན་འཛིན་ནང་མིའི་སྐོར་ལ་བཀའ་འདྲི་ཞིག་གནང་སོང་བ། ནང་མི་དེ་ག་ད་བློ་བཟང་བསྟན་འཛིན་གྱི་ནང་ལ་ཡ་ཨ་ནི་སྤུན་ཀྱག་དེ་ཡོད་རེད། ཅོ་ཅོ་གསུམ་ཡོད་རེད། ཅོ་ཅོ་བཞི་ཡོད་རེད། ཨ་ཅག་གཉིས་ཡོད་རེད། འོ་མ་གཅིག་ཡོད་རེད། ཨ་ནི་ཨ་ཅག་གཅིག་བློ་བཟང་བསྟན་འཛིན་བཙོན་ཁང་ལ་ཡོད་དུས་བློ་བཟང་བསྟན་འཛིན་རྒྱ་མིས་སྡུག་པོ་མང་པོ་བཏང་འདྲ་བྱས་བྱས་སྐབས་གཅིག་ལ་འགྲམ་ནས་མེད་པ་བྱེད་འགྲོ་བྱས་པ་རེད། དེའི་སྐབས་དེ་ལ་ཨ་ཅག་དེ་ནི་སྙིང་གི་ན་ཚ་འདུག་ཨ་ཅག་དེ་སྙིང་གི་ན་ཚ་རྒྱས་བྱས་མེད་པ་བྱས་པ་རེད། དེ་ནས་ཅོ་ཅོ་གཅིག་ནི་བཙོན་ཁང་བློ་བཟང་བསྟན་འཛིན་ཡར་འཇུས་པའི་སྐབས་དེ་ལ་ཡ་ད་བཙོན་ཁང་ལ་བཅུག་བྱས་ལོ་3་བཙོན་ཁང་ལ་བཅུག་པ་རེད། འོ་དེ་ངས་བློ་བཟང་བསྟན་འཛིན་གྱི་ནང་མི་དེ་གས་དེ་མར་གསལ་བཤད་འོ་དེ་ཞུས་ན་བསམ་ཟེར་བ། ཨ་ནི་ད་མི་གཉིས་སྲོག་ཐོག་བཏང་བ་རེད་ཟེར་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་དེ་བློ་བཟང་བསྟན་འཛིན་ཡར་བཙོན་ཁང་ལ་ཡར་བཅུག་དུས་ཙམ་པ་ད་1988་ཀྱི་ཟླ་བ་3་པའི་ནང་ལ་བཙོན་ཁང་ལ་ཡར་བཅུག་པ་རེད། བཅུག་ཚར་བའི་རྗེས་ལ་གྲྭ་བཞི་བཙོན་ཁང་ལ་བསྐྱལ་བ་རེད། གྲྭ་བཞི་བཙོན་ཁང་ལ་བསྐྱལ་དུས་བློ་བཟང་བསྟན་འཛིན་གྲྭ་བཞི་བཙོན་ཁང་ལ་ཕྱི་ཟླ་8་པའི་ཕྱི་ཟླ་དེའི་ག་རེ་ཟ་89འི་ཕྱི་ཟླ་3་པའི་གཡས་གཡོན་དུ་བ་དེ་བསྐྱལ་ཡོད་ས་རེད་ཤག་དེ་བྱེད་དུས་དེའི་གོང་ནས་ཟླ་བ་དང་མིག་དམར་བཀྲ་ཤིས་ཟེར་མཁན་གཉིས་ཁོ་གཉིས་གཉིས་ལྷ་ས་རེད། ཁོ་གཉིས་ཀྱི་འཆར་གཞི་དེ་ག་རེ་བྱས་འདུག་ཟེར་ན། ད་ཁོ་རང་གཉིས་ཀྱི་མི་ཚེ་དེ་ནང་དང་པོ་ཁོ་རང་གཉིས་ཆབ་སྲིད་བཙོན་པ་མ་རེད། ཅིག་གནས་ཚུལ་གཞན་པ་གི་རྐྱེན་བྱས་བཙོན་ཁང་ནང་ལ་སླེབས་ཡོད་རེད། ཨ་ནི་ཡིན་ནའི་ཁོ་རང་གཉིས་བཙོན་ཁང་ནང་ལ་སླེབས་ཚར་བའི་རྗེས་ལ་ད་ཁོ་རང་གཉིས་བློ་འགྱོད་དུ་མ་སོང་ནས་བྱུང་རྗེས་ང་གཉིས་ཀྱིས་ད་བོད་སྤྱི་པའི་ཆེད་དུ་ལས་ཀ་བྱས་རྗེས་སྲོག་ཐོག་བཏང་མི་ནས་དེ་མི་འདུག་ཟེར་བྱས་ཁོ་རང་ཚོ་ཁྱེད་རང་འགྱོད་པ་གང་ཡང་མི་འདུག་ད་ད་རེས་དེ་ང་ཚོ་ལས་ཀ་ཆོ་མེད་འགྱོ་བྱས་ཤག་ཟེར་ཁོ་རང་གཉིས་ཇུས་གཏོགས་བྱུང་ནས་ཁོ་གཉིས་བཙོན་ཁང་ནས་མར་ཐོན་རྗེས་སྤྱི་ཚོགས་སྒང་ལ་སླེབས་སོང་ན་བོད་རང་བཙན་གྱི་ཆེད་དུ་ཅིག་ད་གང་ལྟར་བོད་པའི་སྤྱི་པ་ལ་ཕན་པའི་ལས་ཀ་ར་བྱེད་དགོས་བསམ་ནས་ཨ་འདྲས་ཅིག་གི་བསམ་བློ་བྱས་བྱས་ཁོ་ཚོ་སྔོན་ནས་བོད་ཡག་འཆར་གཞི་ཡོད་ས་རེད། དེའི་སྐབས་དེར་བློ་བཟང་བསྟན་འཛིན་གྲྭ་བཞི་བཙོན་ཁང་སླེབས་དུས་ད་ཁོ་གཉིས་སྐད་ཆ་བྱས་ནས། ད་དངོས་གནས་ཆབ་སྲིད་བཙོན་པ་འདི་འདྲས་ཅིག་སླེབས་སོང་། བློ་བཟང་བསྟན་འཛིན་ག་འདྲས་ཅིག་ནས་གསར་འགྱུར་ནང་ནས་རྒྱུས་ཡོད་རེད། བྱས་ཙང་དེ་ཡིན་དུས་མི་འདི་འདྲས་ཅིག་སླེབས་ད་ང་ཚོས་ཁོ་རང་ལ་འབྲེལ་བ་བྱས་པ་ཡིན་ན་ཡག་པོ་མེད་འགྲོ། ཁོ་རང་ངོས་ནས་ལམ་སྟོན་ཞུས་ན་ཟེར་བྱས་སྐད་ཆ་འདི་དྲིས་འདུག་འདིའི་སྐབས་ལ་བློ་བཟང་བསྟན་འཛིན་གྱིས་འདུག་ཡང་ཅིག་ཆབ་སྲིད་ཀྱི་ཐོག་ནས་འགྲོ་སྟངས་རབ་དེ་གས་ཅིག་བཙོན་ཁང་ནས་བུད་ཡག་གི་ཐོག་དང་འབྲེལ་བ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་ཅིག་ཁོ་རང་གི་སྐད་ཆ་རབ་འདི་ཁ་ཤས་བཤད་ཤག་རེད་བ། དེའི་རྒྱུ་མཚན་དེ་ཨ་ནི་གཞུག་གུ་དེ་ཡང་ད་ཁོ་ཚོ་གཉིས་པོ་ཡོང་རྒྱུ་དོན་གྲུབ་ཟེར་མཁན་ཅིག་རེད། ཁོ་གིས་ཨ་ནི་རྒྱ་མིའི་ཉེན་རྟོག་པ་ལ་ཡར་ལབ་བྱས་ཨ་ནི་འདི་ག་ནས་སྐད་ཆ་སྣོན་པ་དེ་བརྒྱབ་ཡོད་ས་རེད། ཨ་ནི་འདི་བྱས་ནས་མཐའ་མ་དེ་ལ་ཨ་ནི་ཁོ་གཉིས་ནི་རྒྱ་མིས་ཆབ་སྲིད་ཀྱི་སྐོར་བྱས་མེད་པ་བྱས་བྱས་བཙོན་ཁང་ནང་ལ་ཡར་ག་རེ་ལབ་རེད་ཟེར་ན། ཁོ་གཉིས་ཀྱིས་བཙོན་ཁང་ནས་བུད་རྩིས་བྱས་པ་རེད། བུད་རྩིས་བྱས་པ་དེ་ལ་ཡང་བློ་བཟང་བསྟན་འཛིན་གྱིས་རོགས་པ་བྱས་པ་རེད། དེ་ཡང་ཞྭ་མོ་འདི་གཡོགས་བྱས་ད་གང་ལྟར་མདོར་བསྡུས་ནས་བཤད་ན་རྒྱ་མིས་བློ་བཟང་བསྟན་འཛིན་ག་ཚད་ཀྱི་ནག་པོ་བཟོ་ཐུབ་ཐུབ་ར་བཟོ་ཡག་བསམ་བློ་བཏང་གི་འདུག་ཨ། བྱས་ཙང་འོ་འདྲས་བྱས་བྱས་ནས་ཨ་ནི་ཕྱི་ཟླ་4་པའི་ཚེས་པ་27་ཡིན་པའི་ 90་ཐམ་པའི་དེ་འདྲས་ཅིག་ལ་སྲོག་ཐོག་བཏང་སོང་ཨ། འོ་དེ་བྱས་ཏེ། ལགས་སོ། དེ་ནས་ད་སྐུ་ཞབས་དཔལ་སྒྲོན་ལགས། ད་ལྟ་1987 88 89་ལོ་ལྷ་ས་ངོ་རྒོལ་གྱི་སྐབས་དེ་འཛིན་བཟུང་བྱས་པའི་སྲིད་དོན་བཙོན་པ་དེ་འདྲ་ད་བཙོན་ཁང་ནང་ན་ཡོད་ན་མེད་ན། གང་ཡིན་ཟེར་ན་ཅིག་བློ་བཟང་བསྟན་འཛིན་ལགས་ད་ལོ་25་ལྷག་རྦད་དེ་བཙོན་ཁང་བཅུག་པའི་དེ་འདྲ་ད་དུས་ཡུན་རིང་ཤོས་རེད། ད་ད་ལྟ་སྲིད་དོན་བཙོན་པ་དེ་འདྲ་བཙོན་ཁང་ནང་སུ་སུ་ཡོད་རེད། ད་དེའི་སྐབས་ལ་ཡང་ད་ད་ལྟ་ལོ་ཚད་མཐོ་ཤོས་དེ་སྐབས་དེ་དུས་བློ་བཟང་བསྟན་འཛིན་ཚར་སོང་། ལོ་གཉིས་སྲོག་ཐོག་བཟོས་ཡོད་རེད། དེ་འདྲ་མ་འབྲས་སྤུངས་ཀྱི་ད་ལྟ་ཅི་ཁོ་ཚོ་སྐུ་ཞབས་ཁ་ཤས་ཡོད་རེད། ད་ལྟ་ད་ངས་ཀ་ཁ་དྲན་གྱི་མི་འདུག་རྒྱུན་རིང་པོ་དྲན་ནས་གང་ལྟར་ཁོ་ཚོའི་གྲས་ཁ་ཤས་ལོ་20་དང་དེ་འདྲ་བཟོས་ཡོད་རེད། ད་ང་ཚོར་ཙང་ཕྱི་ལོགས་སླེབས་ནས་ལོ་20་ལྷག་ཙམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ཧ་ལམ་བློ་བཟང་བསྟན་འཛིན་སྐབས་དེ་དུས་ལོ་རབས་80་པའི་ནང་གི་ཆབ་སྲིད་བཙོན་པ་ད་ཅིག་ག་ཚོད་རེད། ད་ད་ལྟ་ངས་འདུག་ལྟ་དུས་ཙམ་པ་ཧ་ལམ་མཐའ་མར་གྱི་མེད་འགྲོ་བསམ་ཚར་རེད་ཅེས་ང་རང་འདི་འདྲ་དྲན་བསྡད་ཡོད། འདི་འདྲ་ཅིག་ད་ཁག་ཅིག་ནི་མང་པོ་ཞེ་པོ་ཅིག་ནི་ད་བསོད་ནམས་དབང་འདུས་ནི་ད་ད་ལྟ་བོད་བཙན་བྱོལ་ཤོར་ཟིན་ནི་དེ་ཚོ་བཙོན་ཁང་ནང་ལོགས་ལ་ཉེས་རྡུང་བཏང་བྱས་སྐྱེ་བོ་ཚོ་དེ་ནས་མར་སྤྱི་ཚོགས་ཀྱི་ནང་ལ་དེ་ཨ་ནི་99་སྤྱི་ཟླ་3་པའི་ནང་ལོགས་ལ་ཡ་ཨ་ནི་འདས་གྲོངས་ཕྱིན་པ་རེད། ཚེ་བཙོན་བྱས་ནས་གང་ལྟར་གཟུགས་པོ་ཁོ་རང་མེད་པ་ཆགས་ནས་འདི་འདྲ་བྱས་གྲོངས་པ་རེད། ད་ལོ་བསོད་ནམས་དབང་འདུས་ཚེ་བཙོན་བཟོས་བཞག་རེད། དེ་འདྲ་ཡིན་དུས་ཙམ་པ་ད་ཧ་ལམ་ངས་འདུག་ལྟ་དུས་ཙམ་པ་ད་བློ་བཟང་བསྟན་འཛིན་ཧ་ལམ་ད་ཆབ་སྲིད་བཙོན་པ་མཐའ་མ་དེ་རེད་བསམ་ཚར་རེད་དྲན་གྱི་འདུག་ལོ་རབས་80་པའི་ནང་གི་ཆབ་སྲིད་བཙོན་པ་ད་ལྟ་བཙོན་ཁང་ནང་བཅུག་བཞག་ལགས་སོ། ད་གཞན་དག་ས་ཆ་གཞན་དག་ལ་ཡོད་ན་ནི་གང་ཞིག་ངས་ཧ་གོ་མེད། ད་སྐབས་དེའི་སྐབས་ལ་དེ་འདྲ་རེད་བསམ་འདུག་ལགས་སོ། དེ་ནས་ད་སྤེན་པ་ལགས། ད་ཅིག་ལོ་རབས་80་པའི་ནང་གི་ངོ་རྒོལ་དེ་ལ་མཚོན་པ་ཡིན་ན། ད་རིག་གནས་གསར་བརྗེ་དེའི་གོང་གི་ལོ་རབས་50་པའི་ནང་གི་ད་དྲག་གནོན་དེ་འདྲ་བྱས་པས་ད་བོད་པ་ཚོ་པས་ལོ་20་ལྷག་པས་ད་དཀའ་སྡུག་མྱངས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 ་བྱས་79་ནས་གུ་ཡངས་ར་ཅིག་བཏང་བྱས་པས་ད་ཅིག་ད་འཚོ་བ་ར་མ་སོང་ན་ཏོག་ཙམ་ཅིག་ཡར་རྒྱས་འགྲོ་འགོ་ཚུགས་པའི་སྐབས་དེ་རེད། ཡིན་ན་ད་87 88 89་ད་ལྷ་ས་ནས་འགོ་ཁྲིད་དེ་རྦད་དེ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ཁྱེད་རང་གིས་བལྟས་ན་སྐབས་དེ་དུས་ཀྱི་བོད་པ་ཚོ་དེ་འདྲ་རྦད་དེ་རབ་དང་རིམ་པ་བྱས་ངོ་རྒོལ་བྱེད་དགོས་པ་དེ་རྒྱུ་རྐྱེན་འདྲ་མ་སོང་ན་ག་པར་ཐུག་ཡོད་རེད་བསམ་གྱི་འདུག་རྐྱེན་དེ་འདི་རེད། ག་རེ་ཟེར་རེད། དང་པོ་དེ་ལ་ཡ་བོད་པ་ཚང་མ་ལོག་གི་ད་ཅིག་ད་ང་ཚོ་ང་འདྲ་པོ་ཆ་བཞག་ན་གཞོན་སྐྱེས་རེད། ང་ཚོའི་ཆབ་སྲིད་ཀྱི་སྐོར་ལ་ཡ་ཅིག་རང་བཙན་དང་དེ་འདྲའི་སྐོར་ལ་གང་ཡང་ཧ་གོ་གི་ཡོད་མ་རེད། ཡིན་ནའི་ཐོག་མར་དེ་ལ་ད་1987་གྱི་ཟླ་བ་9་པའི་ཚེས་པ་27་ལ་འབྲས་སྤུངས་དགོན་པའི་སྐུ་ཞབས་21་གིས་འགོ་ཁྲིད་བྱས། ཨ་ནི་ལས་འགུལ་དེ་སྤེལ་བ་རེད། སྤེལ་དགོས་པའི་རྒྱུ་མཚན་དེ་ཁོ་རང་ཚོ་ང་ཚོ་བཙོན་ཁང་གཉིས་པོ་ཡིན། ཁོ་རང་ཚོས་གསུང་གི་འདུག་རྒྱ་མིས་རྦད་དེ་དཔེ་མ་སྲིད་པའི་ད་ཅིག་ཕྱི་ཕྱོགས་ལ་འདུག་བལྟས་ན་ཅིག་དེ་ཡོད་པ་གང་ཞིག་ཅིག་ལ་ཡ་ཅིག་ཆོས་དད་རང་དབང་དང་ཅིག་གཏིང་དམ་པའི་དེ་འདྲའི་གང་ཡང་མེད་པ། ད་ཁོ་ཚོས་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་སྐད་འབོད་བྱས་ཤག་ལྷག་པར་དུ་གལ་ཆེ་ཤོས་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་བོད་པའི་གནས་ཚུལ་འདི་ཕྱི་ལོགས་ལ་ཡ་ཅིག་དྲིལ་བསྒྲགས་བྱེད་དུས་རྒྱ་མིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོ་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ད་ག་སེ་ཅིག་ཁོ་འདི་བྱེད་ཀྱི་ཡོད་རེད། མ་གཞི་ཅིག་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་ཨ་ནི་སྐྱིད་ཞིང་རྒྱགས་པ་བྱས་བྱས་ཨ་ནི་འཚོ་བ་ལྷོད་ལྷོད་བྱས་སྐྱེལ་ནས་བསྡད་ཡོད་བྱས་བྱས་རྒྱ་མིས་དྲིལ་བསྒྲགས་དེ་བྱས་དེ་ཁོ་འདི་ལ་ཡ་ད་རྫུན་མ་བཤད་ཀྱི་ཡོད་པ་ཅིག་རྣམ་པ་མཚོན་ཡག་ཅིག་གི་ཆེད་དུ་ཅིག་རེད། གཉིས་པ་འདི་ལ་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་ནང་ལོགས་ལ་དངོས་གནས་ཀྱི་རྒྱ་མིས་སྡུག་སྦྱོང་མནར་གཅོད་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་ཐོག་ནས་གནས་ཚུལ་འདྲ་པོ་ཅིག་བྱུང་བ་ཡིན་ན་བོད་མི་དང་རྒྱ་མི་བར་དཔེ་མ་སྲིད་པའི་དབྱེ་བ་འབྱེད་ཡག་རེད། ད་དེ་འདྲའི་མང་པོ་ཅིག་ཡོད་དུས་ཙམ་པ་ཨ་ནི་བོད་པ་ཚང་མ་ལོ་རང་བཞིན་གྱིས་བསྡད་མ་ཐུབ་པ་བྱས་བྱས། གཞན་གཞོན་སྐྱེས་ང་ཚོ་འདྲ་པོ་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ཅིག་རང་བཙན་གྱི་ལོ་རྒྱུས་ཟེར་ཡ་འདི་ང་ཚོ་བཙོན་ཁང་མ་ཚུད་གོང་ནས་ཁྱེད་ཀྱིས་ཤེས་ཀྱི་མེད། ཡིན་ནའི་རྒྱ་མི་ཁོ་རང་རང་གིས་བོད་པ་ལ་སྡུག་སྦྱོང་བཏང་ཡག་ཁོ་རང་རྦད་དེ་ཚད་ལས་འདས་པ། ང་རང་རང་གི་མིག་གིས་མཐོང་ས་ཁོ་རང་ལ་མི་མང་པོ་མེ་མདའ་བརྒྱབ་ནས་བསད་པ་མཐོང་བྱུང་། ང་དང་པོ་སྤྱི་ཟླ་10་པའི་ཚེས་པ་1་ལ་ང་ཁྲོམ་སྐོར་ལ་ཕྱིན་པ་ཡིན། དེ་དུས་ང་བཙོན་ཁང་ལ་དེ་ཚུད་མ་སོང་། དེ་སྐབས་དང་པོ་དེ་རེད། དེ་དུས་ཙམ་པ་ང་དང་པོ་ནང་ནས་མར་འགྲོ་དུས་བཙོན་ཁང་དེ་སྐད་འབོད་ལ་འགྲོ་ཡག་གི་འཆར་གཞི་དང་བསམ་བློ་འདྲ་གང་ཡང་ཡོད་མ་རེད། དེ་དུས་སྐབས་དེ་དུས་ང་ལོ་17་ཡིན། ཡིན་ནའི་ལས་མི་སྒེར་སླེབས་དུས་ཙམ་པ་རང་བཞིན་མེད་པ་ཅིག་ག་རེ་ཟེར་རེད། དེ་ནང་ལ་མ་འགྲོ་རང་འགྲོ་རབས་ཤིག་འཁེལ་གྱི་འདུག་ག་རེ་ཡིན་ཟེར་ན། རྒྱ་མིས་འདི་ག་ཙི་ཅིག་འདུག་ཐ་ན་ཕར་བཞག་སྤུ་གུ་ཆུང་ཆུང་ཡང་བྱས་ནས་མེ་མདའ་བརྒྱབ་བྱས་བསད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདུག་སེ་འགྲོ་རེད། ད་ག་ནང་བཞིན་གྱི་ད་ལས་འགུལ་གཅིག་མཇུག་གཉིས་མཐུད་མང་པོ་བྱུང་བ་རེད། བྱུང་བསྡད་ཡ་ཚང་མ་ལོ་ད་ག་རང་རེད། སྐད་འབོད་ལ་འགྲོ་ནའི་རེད། མ་འགྲོ་ནའི་རེད། ད་གང་ལྟར་རྒྱ་མིའི་ངོས་ནས་བོད་པ་བཟོ་དུས་ཅིག་དཔེ་མ་སྲིད་པའི་དགྲ་དང་པོ་ཅིག་ད་གང་ལྟར་ཁོ་ཚོས་སྡུག་ཅག་ཞེ་པོ་ཅིག་འདི་བྱེད་ཀྱི་འདུག་ཨང་། བྱས་ཙང་དེ་ཡིན་དུས་ཙམ་པ་ནམ་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་ཆ་བཞག་ནའི་ལས་ག་རེ་ཡིན་པ་ཡིན་ནའི་ལས་རྒྱ་མི་དང་བོད་པ་བཟོ་དུས་ཐོབ་ཐང་ཁོ་རང་རྦད་དེ་ལོགས་ཀ་རེད། ཅིག་ཐ་ན་ཕར་བཞག་རྒྱ་མི་དང་བོད་པ་རྩོད་པ་ཅིག་ཤོར་བ་ཡིན་ནའི་ལས་ཨ་ནི་རྒྱ་མི་པུ་ལི་སི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཅིག་བོད་པའི་སྐད་ཆ་དེ་ལ་བདེན་པ་མ་བརྩི་ཡ་ཅིག་དང་རྒྱ་མི་ལ་ཡ་ཅིག་ཕར་ཕྱོགས་ཡ་ཅིག་དེ་འདྲས་མང་པོ་ཅིག་ད་གནས་ཚུལ་དཀའ་ངལ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་ག་རེའི་ཐོག་ནས་ཡིན་པ་ཡིན་ནའི་རེད། སྨྲ་བརྗོད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་བོད་ནང་ལོགས་ལ་ཡ་ཕྱི་རྒྱལ་མི་མང་པོ་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་རེད། དེ་ལས་རྒྱ་མི་ཁོ་རང་ཚོ་གི་ཅིག་སློབ་སྦྱོང་ཨིན་ཇིའི་ཐོག་ནས་སྐད་ཁྲ་ལ་ཁྲུམ་པའི་ཤེས་མཁན་ཅིག་ཡིན་པ་ཡིན་ནའི་རྒྱ་མི་ཁོ་རང་ཚོ་གི་སྤྲད་བཞག་པའི་ལག་ཁྱེར་དེ་མེད་ན་ཨ་ནི་ལམ་སང་དེ་ལ་ཡ་སོ་པའི་མིང་བཏགས་བྱས་བཅུག་ཡ་རེད། དེ་འདྲའི་འདྲ་མ་འདྲ་བྱས་ཏེ་ད་གང་ལྟར་གནས་ཚུལ་མང་པོ་ཅིག་གི་རྐྱེན་པས་ཨ་ནི་གཞོན་སྐྱེས་ཅིག་ཡིན་པ་ཡིན་ནའི་ལས་རྒྱ་མིའི་འོག་ལ་བསྡད་མ་ཐུབ་བྱས་བྱས་ནས་ཨ་ནི་ག་རེ་ཟེར་རེད། ད་སྐད་འབོད་ལ་འགྲོ་དགོས་ཡ་ད་ཅིག་ད། ང་ཚོས་མི་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོའི་སྐབས་དེ་ལ་ཡ་ཅིག་བྱེད་མ་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་རྒྱ་མི་རྦད་དེ་ཁྱེད་ཀྱིས་མེད་པ་བཟོ་ས་རེད་ཟེར་བྱས། ད་རྒྱ་མི་ནི་ཡ་ད་ག་ནས་སྤོས་ཡོང་གི་ཡོད་རེད། བོད་ནང་ལོགས་ལ་ཆ་བཞག་ན་དེ་ག་ཙིག་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ཅིག་གནས་ཚུལ་ཐོག་ལ་ཡ་ཅིག་ཡ་སློབ་སྦྱོང་ཡོད་པའི་ཐོག་ནས་སྐད་འབོད་མེད། རྒྱ་མིས་ག་རེ་ལབ་དགོས་རེད་ཟེར་ན། སྐད་འབོད་བྱེད་ཆོག་གི་མ་རེད། ཁྱེད་རང་ཚོ་ངོ་རྒོལ་འདི་མ་བྱེད། ཨ་ནི་གནས་ཚུལ་ག་རེ་འགྲིག་གི་མི་འདུག་ན་སྙན་ཞུ་རྒྱོབ་ཤིག་ཟེར་གྱི་ཡོད་རེད། སྙན་ཞུ་རྒྱབ་སོང་ན་སྙན་ཞུ་རྒྱབ་མཁན་མི་དེ་ཨ་ནི་ཉིན་མོ་ཁ་ཤས་ནས་བརླག་འགྲོ་གི་ཡོད་རེད། བྱས་ཙང་འོ་འདི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་འདྲའི་མང་པོ་ཅིག་ལ་བརྟེན་པས་ཨ་ནི་ཅིག་བོད་ནང་ལ་བསྡད་མ་ཐུབ་བྱས་བྱས་ད་ལྟ་རང་ལུས་མེར་སྲེག་བཏང་ཡ་ཡིན་ནའི་རེད། དེ་ཚོ་གང་ག་རྒྱུ་མཚན་དེ་འདྲས་ལ་བརྟེན་བྱས་ཡོང་གི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ཞབས་བག་གྲོ་ལགས། ད་ཅིག་རྣམ་པ་གཉིས་ཆ་གི་དཔེ་དེ་སྐབས་དེ་དུས་ལོ་རབས་80་པའི་ངོ་རྒོལ་ནང་ཞུགས་མཁན་རེད། ཅིག་ཆ་ཚང་ད་མ་ཤེས་པ་ཡིན་ན་རོབ་ཙམ་ཅིག་བྱས་པ་ཡིན་ན། 87 88 89་འདི་གསུམ་དེ་ཅིག་རྒྱ་ནག་གཞུང་གི་སྐབས་དེ་དུས་ཀྱི་དཔེ་དེ་ངོ་རྒོལ་ནང་ཞུགས་པའི་སྲིད་དོན་བཙོན་པ་ག་ཚོད་ཙམ་བཙོན་འཇུག་བྱས་ཡོད་རེད་བསམ་གི། ཅིག་རོབ་ཙམ་ཅིག་བྱས་པ་ཡིན་ན། ང་གསུང་གི་རེད། སྐུ་ཞབས་བག་གྲོ་ལགས། ང་ཡི་གེ་དང་པོ་90་བཙོན་ཁང་འགྲོ་དུས་ཙམ་པ། ཧ་ལམ་ད་ཅིག་སྐབས་དེ་དུས་ད་ང་ཚོ་ལྟར་པ་ལོགས་ཀ་ལོགས་ཀ་ཅིག་བསྡད་ཡོད་རེད། ད་ག་ཚོད་བསྡད་ཀྱི་མི་ཧ་གོ་མི་འདུག་ག་ད་མི་ནི་ཞེ་པོ་ཅིག་ཟིན་པའི་སེམས་ཁྲལ་ག་ཚོད་དགའ་ལྡན་ནས་ཆ་བཞག་ན་88་ཀྱི་ནང་ལ་དེ་འདྲ་ཟིན་པ་ལྟར་ང་ལ་དགའ་ལྡན་ནས་ཆ་བཞག་ན་གྲྭ་པ་80་ལྷག་ཙམ་ཅིག་ཟིན་བྱས་བཙོན་ཁང་ལ་བཅུག་རེད། ད་ག་ནང་བཞིན་དུ་ཨ་ནི་སེ་ར་དང་འབྲས་སྤུངས། ཨ་ནི་ད་ནང་བཞིན་ལྷ་ས་མི་མང་ལ་སྐད་རྒྱབ་མི་ཨ་ནི་དེ་སྐད་འབོད་རྒྱབ་མི་ལ་མང་པོ་བྱུང་རེད། ད་ངས་གྲངས་ཀ་འདི་ག་ཚོད་ཅིག་རེད་ཟེར་ངས་ཏན་ཏན་ང་བཤད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ད་ཅིག་འདིའི་ནང་ལ་བཙོན་ཁང་ནང་ལོགས་ལ་ཡང་གསར་པ་ལོགས་ཀ་ལོགས་ཀ་བྱས་བཞག་ཡོད་དུས་ཙམ་པ་གནད་དོན་འདི་འདྲས་ཅིག་ཆགས་ཡོད་རེད། དེ་འདྲས་ཡོད་དུས་ཙམ་པ་ད་ད་ལྟ་88་ཀྱི་སྤྱི་ཟླ་3་པའི་ཏ་རིག་5་ལ་ཆ་བཞག་ན་ལྷ་ས་ལ་ངོ་རྒོལ་བརྒྱབ་པའི་སྐབས་ལ་ཡ། ད་མི་ཞེ་པོ་ཅིག་བསད་རེད། མེ་མདའ་བརྒྱབ་བྱས་སེམས་ཆ་བཞག་ན་དཀོན་མཆོག་དགོན་པ་དཔལ་འབྱོར་མགོ་ལ་མེ་མདའ་བརྒྱབ་བསད་རེད། སྐབས་དེ་ངའི་འཁྲིས་ལ་ཡོད་པའི་བུ་མོ་ཅིག་ལ་མེ་མདའ་བརྒྱབ་བསད་རེད། ངའི་རྐང་པ་ལ་མེ་མདའ་ཐེབས་རེད། ད་ནང་བཞིན་པ་ཨ་ནི་འདི་འདྲས་བྱས་བྱས་དྲག་གནོན་བྱས་བྱས་ཨ་ནི་དཔེར་ན་ཆ་བཞག་ན་གཙུག་ལག་ཁང་ཐོག་སོ་སུམ་ཐོག་ནས་གྲྭ་པའི་ག་ཚོད་རེད། རྒྱ་མིའི་དམག་མིས་ཡང་སྙིང་རྗེ་སྤུ་ཙམ་མེད་པར་གཙུག་ལག་ཁང་ཐོག་སོ་སུམ་ཐོག་ག་ནས་མར་གཡུགས་བྱས་ཁ་ཤས་རྡོ་གཅལ་སྒང་ལ་རྐང་པ་བརྡབས་ལག་པ་བརྡབས། སྟབས་འདི་འདྲས་ཅིག་མིག་འབྲས་ཕྱིར་ཐོན་པ་འདྲས་གཙུག་ལག་ཁང་ཁྲག་ཚུར་ཤུལ་ཡག་པོ་བཟོས་རེད། གནས་ཚུལ་འདི་གས་ཕྱི་ལོགས་ལ་ཡང་ཞེ་པོ་ཁྱབ་ཡིན་དུས་རྒྱ་མིས་ག་རེ་ལབ་རེད་ཟེར་ན། དོན་གཅོད་བརྙན་འཕྲིན་ལས་ཁུངས་ནང་ལོགས་ནས་མེ་མདའ་གནམ་ལ་བརྒྱབ་བྱས་མེ་མདའ་གནམ་ལ་བརྒྱབ་བྱས་མདེའུ་ས་ལ་ཟགས་ནས་མི་བསད་རེད་ལབ་རེད། ད་དེ་གཅིག་མ་འགྲིག་པ་ཡང་མེ་མདའ་རྩིག་པའི་དེ་ལ་བརྒྱབ་བྱས་མདེའུ་ཚུར་འཕར་བྱས་མི་བསད་རེད་ཟེར་བྱས་འདི་ངས་ད་ལྟ་དེ་འབྲེལ་བ་བྱས་བྱས་ངས་དེ་ཞུ་གི་ཡོད། འདི་ག་རེ་ཟེར་ན་གལ་ཆེ་རྒྱ་མིས་དུས་དང་རྣམ་པ་ཀུན་ཏུ་སྐྱག་རྫུན་དང་ཧམ་པ་དང་ཁྲམ་ཤ་ཁོ་ར་བྱས་བྱས་སོ་སོའི་བདེན་པ་མཚམས་སྦྱོར་བྱེད་ཀྱི་ཡོད་དུས་ཙམ་པ་ད་རིང་འདི་གོ་སྐབས་འདི་ཟིན་བྱས་ངས་འགྲེལ་བཤད་འདི་རྒྱག་གི་ཡོད། དེ་འདྲ་ཡིན་དུས་ཙམ་པ་སྐབས་འདིའི་སྐབས་ལ་90་བཙོན་ཁང་ནང་ང་ཚོ་གི་གྲྭ་བཞི་བཙོན་ཁང་ནང་ལ་ཆ་བཞག་ན། གསར་དུ་རུ་ཁག་དྲུག་པ་བཅས་བཙུགས་རེད། དེའི་སྐབས་ལ་ཡང་ཆབ་སྲིད་བཙོན་པ་གྲྭ་བཞི་བཙོན་ཁང་ནང་ཧ་ལམ་མི་90་ལྷག་ཙམ་ཞིག་འདུག་ཨ་ནི་ད་ནང་བཞིན་ད་བུད་མེད་ཨ་ནི་བཙོན་པ་མང་པོ་བཅས་དེ་གས་བཅུག་ཡོད་རེད། ཨ་ནི་སྐབས་དེ་དུས་བཙོན་ཁང་ནང་ལ་ཨ་ནི་བཙོན་པ་དེ་ཚོ་ཁྱི་ལ་ཨ་ནི་ད་ནང་བཞིན་བཙན་གཡེམ་བྱས། ཨ་ནི་བཙོན་ཁང་ནང་ལོགས་ལ་ཡང་ག་རེ་ཟེར་རེད། བཙོན་པའི་ལུས་པོ་དེ་ནས་ཁྲག་འཛག་ད་ནང་བཞིན་པ་ལྷ་ས་ནས་པ་ཨ་ཅག་མཚམས་ལགས་དང་སྐུ་ཞབས་སྐྱིད་མོ་ལུང་དགོན་པའི་སྐུ་ཞབས་ཕུན་ཚོགས་ཁོ་གཉིས་གཉིས་ཨ་ནི་མི་མང་སྨན་ཁང་གི་ཨེམ་ཆི་གི་གཤག་བཅོས་སློབ་སྦྱོང་བྱེད་ཡག་ཆེད་དུ་ཁོག་པ་ཡར་རེ་མར་རེ་བྱས་བྱས་མཐའ་མ་དེ་ཨ་ཅག་མཚམས་ལགས་འདུག་བྱས་གྲོངས་པ་རེད། ད་སྐུ་ཞབས་ཕུན་ཚོགས་ལ་ཆ་བཞག་ན་སྐྱིད་མོ་ལུང་དགོན་པ་གོ་ཡང་མ་གོམ་པ་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁྲག་བཙགས་དང་མ་བཙགས་བཙགས་ནས་ཐེངས་གཅིག་ཨ་ནི་མི་རེ་རེ་དེ་ནས་ཁྲག་འབོར་ཆེན་བཙགས་བྱས། ཁྲག་བཙགས་ཚར་དུས་ཙམ་པ་མི་དེ་གས་ད་དུས་རྒྱུན་དུ་ནས་ཁ་ལག་སྐྱོ་བོ་ཞིག་ཡིན་དུས་ཙམ་པ་ཡར་དུ་འགྲོ་དུས་ཙམ་པ་རུས་འགྲོ་ཨེ་འདྲས་ཆགས་འདུག་ད་ད་ལྟ་དེའི་ནང་ལོགས་ནས་ད་ལྟ་རྡ་རམ་ས་ལ་ཡོད་དེ་བས་93་ནང་ལ་ཡོད་རེད། སྐུ་ཞབས་ད་ལྟ་ཐུབ་བསྟན་དེ་ང་ཚོའི་ད་ལྟ་དེ་སྐུ་ཞབས་ཐུབ་བསྟན་ལགས་ཟེར་ད་ལྟ་དེ་ཁོ་རང་སྐུ་བཙོན་ཁང་དེ་ག་ས་93་གི་ཚོགས་པའི་ནང་ལོགས་ལ་ཡང་ཡོད་རེད། ད་དེ་ད་ལྟ་སྨན་ཁང་ལྷག་ནད་པ་ཞིག་བྱས་བསྡད་ཡོད་རེད། སྐབས་དེའི་སྐབས་ལ་ཁྲག་བཙགས་གཟུགས་པོ་ནད་པ་བྱས་ད་གང་ལྟར་བཙོན་པ་དེ་གས་ཉེས་རྡུང་བཏང་བྱས་མར་ཐོན་དུས་མི་སུ་དང་སུ་དང་སུ་ཡིན་ན་གཟུགས་པོ་དེ་ཕན་མེད་ཞིག་རེད། ད་ཡར་ཡར་ལོ་རྒན་སླེབས་ཡིན་དུས་ཙམ་པ་གཟུགས་པོ་གང་ལྟར་གཟུགས་པོ་རང་བཞིན་ང་ཚོ་ང་རང་ཆ་བཞག་ན་ད་དཔུང་པ་ན་ཡ་ཉེ་རུམ་ག་ས་ག་ལ་ལག་ལག་པ་མང་པོ་ཞིག་ཉེས་རྡུང་བཏང་ཡིན་དུས་ཙམ་པ་ག་ལེ་ག་ལེ་ན་ཚ་དེ་གས་ལངས་ཡོད་ཀྱང་ད་གང་ལྟར། ཕུགས་ལ་ཡང་མི་དེ་ནད་རོ་ཅུང་ཅིག་ཞེ་པོ་ཅིག་བཟོས་ཤོར་རེད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྤེན་པ་ལགས་ད་ཅིག་ད་བློ་བཟང་བསྟན་འཛིན་ཡིན་ན་རེད། ཅིག་རྣམ་པ་ཚོ་ཚང་མས་བཙོན་ཁང་ནང་བཅུག་བྱས་ཉེས་རྡུང་བཟོས། ཅིག་ད་ལྟ་མནར་གཅོད་མང་པོ་ཅིག་མྱངས་པ་ཡིན་ན་བཙོན་ཁང་ནང་ཡར་བཅུག་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་རྦད་དེ་ཅིག་ལས་འགུལ་མང་པོ་ཅིག་སྤེལ་འདུག་བ། ཐ་ན་ཅིག་དེ་མི་དེ་ཚོ་རྦད་དེ་ཉེས་ཆད་ཀྱི་ནི་རེད་དེ་འདྲ་རེད་ཅེས་དེ་འདྲ་ཡང་ཁྱེད་རང་ཚོ་ལས་འགུལ་ར་དེ་འདྲ་སྤེལ་གི་འདུག་བ། དེ་བཙོན་ཁང་ནང་ནས་དེ་འདྲ་བྱེད་ཀྱི་སྙིང་སྟོབས་དེ་ག་འདྲ་སེ་ཡོང་གི་འདུག་དེ། འདི་གོང་དེ་ལ་ངས་དེ་ཞུས་ན་བསམ་སོང་། འདི་བག་གྲོ་ལགས་ཀྱིས་ཁོ་རང་གི་ད་རྒྱུན་རིང་པོ་ཕྱིན་ཚར་བྱས་ཡིན་ཟེར་རེད། བཙོན་ཁང་ནང་ལ་དེ་དུས་ང་ཚོ་གྲྭ་བཞི་བཙོན་ཁང་ནང་ལ་བར་གྲོང་ཚོ་མཉམ་པོ་རེད། མི་90་ཙམ་ཡོད་རེད་གསུང་གི་འདུག་དེ་ཚད་ཀྱི་མ་རེད། ག་རེ་ཡིན་ཟེར་ན་ཉལ་ཁང་12་ཡོད་རེད། ཉལ་ཁང་རེ་རེ་ནང་མི་13་ཙམ་13་ཙམ་ཡོད་རེད། ཙང་དེ་ཡིན་དུས་དེའི་ཐོག་ནས་ཅིག་ཚོད་དཔག་དེ་ག་ལ་ད་ག་ནང་བཞིན་གྱི་ཕ་གི་བུ་མོའི་རུ་ཁག་ཡོད་རེད་བ། བུ་མོའི་རུ་ཁག་ནང་ལ་ཡ་ཕལ་ཆེར་བུ་མོ་ད་ཕལ་ཆེར་40་50་ཅིག་ཨེ་འདྲས་ཅིག་ཡོད་རེད། ཨ་ནི་ད་དེ་ཚོ་བརྩིས་པས། བྱས་ཙང་དེ་ཡིན་དུས་ད་གའི་ཐོག་ནས་ཨ་ནི་མི་ག་ཚོད་ཡོད་མེད་ད་བཙོན་ཁང་ད་ག་གཅིག་པོ་ལ་ཚོད་དཔག་དེ་ཐིག་གི་རེད། ད་ག་ནང་བཞིན་སྐབས་དུས་89་ལོ་ལ་ཡ་རྒྱ་མིས་འཇུ་ཡག་གི་མི་འབོར་གྱི་ཆ་ནས་ཆ་བཞག་པ་ཡིན་ན། ད་ལྟ་ཨུ་རུ་སུའི་བཙོན་ཁང་ནང་ལ་མི་ཏག་ཏག་རྒྱག་པ་རེད། ད་ཨུ་རུ་སུའི་བཙོན་ཁང་དེ་ནང་ལ་ནམ་རྒྱུན་ཆབ་སྲིད་བཙོན་པ་བླུག་གི་ཡོད་མ་རེད། དེ་ལས་ད་དེ་དུས་གཞན་པ་ས་ཆ་གཞན་པ་དགུ་ཚིགས་དང་དེ་ཚོ་ཚང་མ་ཁ་ནས་ཨུ་རུ་སུའི་བཙོན་ཁང་ནང་ལ་ཏག་ཏག་རྒྱག་པ་རེད། རྒྱག་ཚར་བའི་རྗེས་ལ་ད་ཟི་ཁྲུའུ་བཙོན་ཁང་དེ་59འི་སྐབས་ལ་རྒྱ་མིས་བཙོན་པ་མང་པོ་སོང་ཙང་བེད་སྤྱོད་བྱས། དེ་ནས་59འི་རྗེས་ལ་ཡ་ཨ་ནི་བཙོན་ཁང་ཟི་ཁྲུའུ་བཙོན་ཁང་དེ་བེད་སྤྱོད་ཅིག་བྱེད་ཀྱི་ཡོད་མ་རེད། ཁང་པ་སྟོང་པ་བྱས་བྱས་འདུག་བཞག་བཞག་པ་རེད། སྐབས་དེ་དུས་མི་མ་བྱུང་ནས་ཟི་ཁྲུའུ་བཙོན་ཁང་ཟི་ཁྲུའུ་རྙིང་པ་དེ་བཙོན་ཁང་དེའི་ནང་ལ་ཡ་ཉལ་ཁང་སྟར་པ་དྲུག་ཡོད་རེད། སྟར་པ་རེ་རེ་ནང་ལ་ཡ་ཁང་མིག་10་10་ཡོད་རེད། ཁང་པ་རེ་རེ་ནང་ལ་མི་ཁང་པ་ཆེ་དེ་ཚོ་ལ་མི་32་འཇུག་དགོས་རེད། ཁང་པ་ཆུང་ངུ་དེ་ཚོ་ལ་མི་བརྒྱད་དགུ་འཇུག་དགོས་རེད། བྱས་ཙང་འོ་འདྲ་བྱེད་དུས་ད་དེ་གི་དེ་བས་ང་ཡང་ད་སྐབས་དེ་དུས་འཇུས་པའི་མི་ཚོད་དཔག་ག་རེ་ཟེར་རེད། རོབ་རྩིས་ར་ཅིག་བྱས་ན་དེ་ནས་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་རྡོ་རྗེ་ཚེ་རིང་ལགས་དྲི་བ་དེ། ང་ཚོ་བཙོན་ཁང་ནང་ལ་ཡར་ཚུད་ཚར་བའི་རྗེས་ལ་ཡ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ལས་འགུལ་སྤེལ་བ་དེ་གས་དེ་གང་ག་ལོ་ད་གཙོ་བོ་གཅིག་བློ་བཟང་བསྟན་འཛིན་ཁོ་རང་གིས་འགན་འཁྱེར་བྱས་བྱེད་ཀྱི་ཡོད་རེད། ད་ང་གཉིས་ཉལ་ཁང་གྲྭ་བཞི་བཙོན་ཁང་ལ་མཉམ་པོ་རེད། སྤྲང་མོ་བཙོན་ཁང་ལ་འདུག་མཉམ་པོ་བྱུང་བསྡད་ཡོད་རེད། ག་དུས་ཡིན་ནའི་ཁོ་རང་གིས་ལས་འགུལ་དེ་ཚོ་དཔེ་མ་སྲིད་པའི་ཅིག་སྤེལ་བ་དེ་ལ་ཡ་ཅིག་དོན་དག་ཡོད་པ་ཅིག་ད་ག་སེ་ཅིག་ཙག་ཙིག་བྱས་བྱས་དེ་མིན་པ་དེ་འདྲ་དཔེར་ན་ཆ་བཞག་ན། ཁོ་རང་གི་སྙིང་སྟོབས་འདྲ་པོ་ཆ་བཞག་ཡིན་ན། བཙོན་ཁང་ནང་ལ་ཡ་ད་ལྟ་རྒྱ་མིས་བྱས་ན་ལོགས་ཀའི་ཇུས་ཟེར་གྱི་རེད་བ། ང་ཚོ་བོད་པའི་ངོས་ནས་དེ་བོད་སྐད་ནང་ལ་ཡ་ཉེས་སྒྱུར་ཇུས། རྒྱ་ནག་རྒྱལ་ཡོངས་ཀྱི་ལོགས་ཀའི་ཇུས་ཀྱི་ཇུས་ཀྲང་ཞུ་བ་ཀྲུང་དབྱང་ནས་ད་ཀྲུང་དབྱང་རང་ནས་ལེན་རྒྱུ་རེད། ཁོ་ལྷ་ས་ལ་ཡ་ད་ལྟ་སྐོར་ཡོང་པའི་ཞོར་ལ་ཡ་ཁོ་བློ་བཟང་བསྟན་འཛིན་ཟེར་མཁན་དེ་མི་དེ་ག་འདྲས་ཅིག་ཡོད་མེད་ལྟ་གི་ཡིན་ཟེར་བྱས་ཁོ་རྐང་བཙུགས་ནས་བཙོན་ཁང་ལ་སླེབས་སོང་། སླེབས་པའི་ཉིན་མོ་དེ་ལ་ད་བློ་བཟང་བསྟན་འཛིན་གྱིས་གནས་ཚུལ་མང་པོ་ཅིག་ག་རེ་ཟེར་རེད། བཙོན་ཁང་ནང་ལ་ལས་འགུལ་འདྲ་པོ་མང་པོ་སྤེལ་བསྡད་ཀྱི་ཡོད་དུས་བཙོན་ཁང་རང་གིས་སྙན་ཞུ་བརྒྱབ་འདུག་ང་ད་མི་དེ་དེ་མ་བཞག་རོགས་བྱེད། སྲོག་ཐོག་བཏང་རོགས་བྱེད་ཟེར་བྱས་སྙན་ཞུ་བརྒྱབ་ཤག་བཙོན་ཁང་རང་གིས། ཁྲིམས་ཁང་དང་དེ་བ་ག་ས་ག་ལ་སྙན་ཞུ་བརྒྱབ། གལ་སྲིད་ཁོ་དེ་བཞག་པ་ཡིན་ན་ཁོས་ང་ཚོའི་བཙོན་པ་དེ་ཚོ་ལ་ཡ་དཔེ་དེ་དེ་བྱེད་ཐུབ་ཀྱི་མི་འདུག་ཟེར་བྱས་དེ་འདྲའི་སྙན་ཞུ་བརྒྱབ་པ་རེད། དེ་ཡིན་དུས་ལོགས་ཀའི་ཇུས་ཀྱི་ཇུས་ཀྲང་དེ་གིས་བློ་བཟང་བསྟན་འཛིན་ལ་སྐད་ཆ་དྲིས་པ་རེད། ཁྱེད་རང་ལོ་ཆུང་ཆུང་རེད་ཟེར་བ། ཁོའི་རེ་བ་བྱས་ན་ཁྱེད་རང་ཡག་པོ་བྱེད་ཡག་གི་རེ་བ་ཡོད། ཡིན་ནའི་ཁྱེད་རང་མུ་མཐུད་ནས་ཨ་ནི་རྟག་པར་རེ་ཞིག་ཅིག་ག་རེ་ཟེར་རེད་ད། བསྒྱུར་བཀོད་དུ་མ་སོང་ནས་བསམ་བློ་བསྒྱུར་བཀོད་ཡག་པོ་མ་བཏང་བ་བྱས་བྱས་ཨ་ནི་ཁ་བྲལ་གྱི་ལྟ་བ་དང་འདི་ལོག་སྤྱོད་ཀྱི་ཅིག་བྱེད་སྟངས་འདི་བྱེད་དགོས་རྒྱུ་མཚན་ག་རེ་ཡིན་པ། ཁྱོད་རང་ལོ་ཆུང་ཆུང་ཁྱོད་རང་ཤི་གི་རེད་བསམ་པའི་ཤི་གི་མི་འདུག་གས། བཙོན་ཁང་ནས་ང་ཚོ་སྙན་ཞུ་རྒྱག་གི་ཡོད་རེད། ཁྱོད་རང་བསད་ཀྱི་རེད། ད་ཡག་པོ་མ་བྱས་ན་ཁྱོད་རང་འདི་ཤི་ཡ་ལ་ཞེད་ཀྱི་མི་འདུག་གས། སྐབས་དེ་དུས་སྐད་ཆ་དེ་དྲིས་ཟེར་བ། དྲིས་དུས་བློ་བཟང་བསྟན་འཛིན་གྱིས་ག་རེ་ལབ་སོང་ཟེར་ན། ཨ་ནི་རྩ་བའི་མི་སུ་ཡིན་ནའི་ཤི་ཡ་ལ་མ་ཞེད་མཁན་ཡོད་མ་རེད། ང་ཡིན་ནའི་ཤི་ཡ་ལ་ཞེད་ཀྱི་ཡོད། ཡིན་པ་ཡིན་ནའི་རང་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་འཐབ་རྩོད་བྱེད་ཡ་དེ་བྱས་ནས་ང་ཤི་བ་ཡིན་ན་དེ་ང་འགྱོད་པ་གང་ཡང་མེད། འདི་གའི་རྩེ་གཅིག་གི་ག་རེ་ཟེར་རེད། འདི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ལས་འགུལ་ག་རེ་སྤེལ་ཡོད་རེད་ཟེར་ན། བཙོན་ཁང་ནང་ལོགས་ལ་ཡ་དང་པོ་དེ་ལ་ཡ་བློ་བཟང་བསྟན་འཛིན་རྡོ་མི་དམངས་བཀྲ་ཤིས་དང་ཁོང་ཚོའི་གནས་ཚུལ་དེ་རྐྱེན་པས་ལོ་གཅིག་དང་ཟླ་བ་8་བློ་བཟང་བསྟན་འཛིན་ལ་རྐང་ལྕགས་བརྒྱབ་བཞག་རེད། ང་ཚོ་འདི་གའི་འདུག་བཞག་རེད། ད་དེ་བྱེད་དུས་དེའི་རྗེས་ལ་ཡ་ལོ་གཉིས་ཀྱི་རྗེས་ལ་སྲོག་ཐོག་བཏང་ཡག་གི་འཆར་གཞི་ཡོད་རེད། རྒྱ་མིས་ག་རེ་ཟེར་རེད། ད་ཁྲིམས་བྱས་པ་ཡིན་ན་ལོ་གཉིས་ཀྱི་ནང་ལོགས་ལ་གནས་ཚུལ་ལྷག་པ་ཡིན་ན་ལོ་གཉིས་སྲོག་ཐོག་ཟེར་དེ་འོ་འདྲ་རེད། གནས་ཚུལ་ག་དུས་ལྷག་ནའི་ལམ་སང་སེལ་དགོས་རེད། ཡིན་ནའི་བློ་བཟང་བསྟན་འཛིན་སྐབས་དེ་དུས་ད་ཕྱི་ལོགས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ད་མང་པོ་ཅིག་གི་རྒྱུ་རྐྱེན་ལ་བརྟེན་པས་སྲོག་ཐོག་བཏང་ཐུབ་ཡོད་མ་རེད། སྲོག་ཐོག་བཏང་པ་ལས་སླ་པོ་ཡོད་མ་རེད། ད་དེ་ནས་བློ་བཟང་བསྟན་འཛིན་ལ་ག་རེ་བྱས་རེད་ཟེར་ན། ད་ང་ཚོའི་རྐང་ལྕགས་ཡུ་གུར་ལ་ཡ་ལྷག་པ་ཚེ་རིང་མེད་པ་བྱས་རེད། ལྷག་པ་ཚེ་རིང་1990་ཐམ་པའི་ཟླ་བ་12་པའི་ཚེས་པ་14་མཚན་ལ་ཡིན་པ་ཡོད། འདི་འདྲས་ཞིག་མེད་པ་བྱེད་དུས་བློ་བཟང་བསྟན་འཛིན་གཉིས་ཉལ་ཁང་གཉིས་པོ་ཡིན། ང་གཉིས་ཉལ་ཁང་བདུན་པ་རེད། ལྷག་པ་ཚེ་རིང་ཉལ་ཁང་བརྒྱད་པའི་ནང་ལ་ཡོད་རེད། མཚན་ལ་ནག་འདྲས་བྱས་བྱས་ནས་ད་ག་ད་རྒྱ་མིས་ཉེས་རྡུང་བཏང་འདྲས་བྱས་བྱས་ནས། ལྷག་པ་ཚེ་རིང་ཆ་བཞག་ན་རྒྱ་མིའི་རྒྱུ་ལག་རེད་ཟེར་གྱི་ཡོད་རེད། དེ་ལས་མདོར་བསྡུས་ནས་བཤད་ན་རྒྱུ་ལག་གི་ན་ཚ་རེད་མི་འདུག་སྐབས་དེ་དུས་ང་ཚོའི་བཙོན་ཁང་ལ་དྲི་བ་མང་པོ་བཏང་རྒྱུ་བྱུང་། རྒྱུ་ལག་ན་ཚ་ཡིན་པ་ཡིན་ན་འདི་ཡོང་གི་མ་རེད། ག་རེ་ཟེར་རེད། བཙོག་པའི་ནང་ལ་ཁྲག་དང་འདྲས་ཐོན་གྱི་མ་རེད། ད་གང་ལྟར་ཉེས་རྡུང་བཏང་བྱས་མེད་པ་བྱེད་རྒྱུ་རེད། ཉེས་རྡུང་བཏང་དུས་ལྷག་པ་ཚེ་རིང་ང་ཚོ་མཉམ་པོ་ཉེས་རྡུང་བཏང་འདུག་བྱས་ནས་མེད་པ་བྱེད་དུས་ད་བློ་བཟང་བསྟན་འཛིན་གྱིས། སྐབས་སུ་བབ་པའི་འདི་ནས་མཇུག་བསྡུ་དགོས་ཁེལ་སོང་། ད་དུང་ང་ཚོ་ཅིག་དོན་ཚན་མང་པོ་ཅིག་ཡ་ཅིག་བགྲོ་གླེང་བྱེད་ཡ་ར། དེ་འདྲ་ད་ལྟ་སྐུ་ཞབས་བག་གྲོ་ཡིན་ན་ཅིག་སྐད་ཆ་དྲི་ཡ་མང་པོ་ཅིག་འདུག་ར། ཡིན་ན་སྐབས་སུ་བབ་པའི་ང་ཚོ་དེ་རིང་འདི་ནས་མཇུག་བསྡུ་དགོས་ཁེལ་སོང་། ང་ཚོའི་གོང་དུ་བཅར་འདྲི་ཞུ་ས་སྲིད་དོན་བཙོན་པ་ཟུར་པ་དགའ་ལྡན་གྲྭ་བག་གྲོ་ལགས་དང་ཚེ་སྨོན་གླིང་སྤེན་པ་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་རིང་གི་ལས་རིམ་ལ་ཞུགས་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཁའི་མངའ་སྡེ་ཁག་ལྔ་མཛད་འཆར་བསྐྱང་གི་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་རྣམ་པ་ཚོ་ཁ་པར་ལེན་པའི་དུས་ཚོད་མ་རག་པ་དེ་དགོངས་འགལ་མེད་པ་ཞུ།